དྲི་བ། ཕན་ཡོན་གྱི་སྒོ་ནས་དབེན་པ་བསྟེན་པར་གདམས་པ་དང་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས། གཉིས་པ། ཕན་ཡོན་སྒོ་ནས་དབེན་པ་བསྟེན་པར་གདམས་པ་ལ་རྩ་བའི་ས་བཅད་གསུམ། དབེན་པ་ལ་སྤྲོ་བའི་བློ་བསྐྱེད་པ། དེ་ལ་མི་འཁྲུལ་བའི་རྒྱུ་སྤོང་བ། དེས་ན་བསྟེན་པར་གདམས་པ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ། དེ་ལ་མི་འཁྲུལ་བའི་རྒྱུ་སྤོང་བ། དེ་ལ་ཟེར་དུས་དབེན་པའི་གནས་དེ་ལ་རེད། ས་བཅད་ཁོ་རང་། དེ་ལ་ཟེར་དུས་དབེན་པའི་གནས་དེ་ལ། མི་སྤྲོ་བ་ཟེར་ན་མ་དགའ་བ། ད་ལྟ་ང་རང་ཚོ་གིས་དབེན་པའི་གནས་ལ་འགྲོ་ཡ་ལ། དབེན་པའི་གནས་ལ་འགྲོ་ཡ་ལ་དགའ་བོ་ཡོད་མ་རེད་ཟེར་བ་རེད། འདི་དགའ་བོ་མེད་པ་དེ་ག་རེ་བྱས་སོང་རེད་ཟེར་དུས། སོ་སོའི་གཟུགས་པོ་ལ་ཞེན་པ་བྱས་པ་དང་། རང་དང་རང་གི་ཉེ་འབྲེལ་དེ་ཚོ་ལ་དགའ་བོ་བྱས་པའི་རྐྱེན་གྱིས་འགྲོ་འདོད་ཡོད་མ་རེད་ཟེར་བ་རེད། ད་ང་དེ་ནས་དབེན་པའི་གནས་ལ་ཕྱིན་པ་ཡིན་ན་ངས་ང་ན་མ་ཡོང་ང་ཚ་མི་ཡོང་བསམ་བསམ་གྱི་བསམ་བློ་ཡོད་རེད་བ། སོ་སོ་བྱས་ཙང་དེ་ལ་མི་སྤྲོ་བའི་རྒྱུ་ཟེར་དུས། དབེན་པའི་གནས་དེ་ལ་དགའ་བོ་མ་ཡོང་པའི་རྒྱུ། དགའ་བོ་མ་ཡོང་པ་བྱེད་མཁན་དེ། རང་གི་གཟུགས་པོ་ལ་ཞེན་པ་དང་། རང་གི་ཕ་མ་སྤུན་ཀྱག་གྲོགས་པོ་ལ་ཞེན་པ་བྱེད་པ་དེས་བྱེད་ཀྱི་ཡོད་རེད། འདི་གཉིས་སྤོང་ཐུབ་ན་ཨེ་ནི་དབེན་པའི་གནས་ལ་རང་བཞིན་གྱིས་དགའ་བོ་ཆགས་འགྲོ་གི་ཡོད་རེད་ཅེས་པ་རེད། བྱས་ཙང་ས་བཅད་ཁོ་ན། དེ་ལ་མི་སྤྲོ་བའི་རྒྱུ་སྤོང་བ། དེ་ལ་ཟེར་ན་དབེན་པའི་གནས་དེ་ལ། མི་སྤྲོ་བའི་རྒྱུ་ཟེར་ན། མ་དགའ་བ་ཆགས་ཡས་ཀྱི་རྐྱེན་དེ་སུས་བྱས་པ་རེད་ཟེར་ན། དང་པོ་རང་གི་གཟུགས་པོ་ལ་དགའ་བའི་ཞེན་པ་དེ་གིས་བྱས་པ་རེད། གཉིས་པ། རང་དང་འབྲེལ་བ་ཡོད་པའི་ཕ་མ་སྤུན་ཀྱག་གྲོགས་པོ་དེ་ཚོ་ལ་དགའ་བོ་ཡོད་པ་དེ་རྐྱེན་བྱས་པ་རེད། ང་དབེན་པའི་གནས་ལ་འགྲོ་ན་ན་མི་ཡོང་ཚ་མི་ཡོང་བསམ་བསམ་ཡོད་པ་ཡིན་དུས་དེ་ནི་དབེན་པའི་གནས་ལ་འགྲོ་འདོད་ཡོད་མ་རེད། ང་དབེན་པའི་གནས་ལ་ཕྱིན་པ་ཡིན་ན་ངའི་ཕ་མ་སྤུན་ཀྱག་དེ་ཚོ་ག་འདྲ་བྱེད་འགྲོ། ངའི་གྲོགས་པོ་དེ་ཚོ་ག་འདྲ་བྱེད་འགྲོ་བསམ་བསམ་གྱི་བསམ་བློ་ཡོད་པ་དེའི་རྐྱེན་འགྲོ་འདོད་མེད་པ་ཆགས་འགྲོ། ད་འདི་སྤོང་དགོས་རེད་ཞེས་པ་རེད། དང་པོར་ནི་རེད་བ། དེ་སྤོང་བའི་སྐོར་བཤད་པ་རེད་བ། ད་ལུས་ལ་ཞེན་ཆགས་བྱེད་མི་རུང་བ། དེ་ནང་བཞིན་རང་དང་འབྲེལ་བ་ཡོད་པའི་ཕ་མ་སྤུན་ཀྱག་སོགས་ལ་ཞེན་ཆགས་བྱེད་མི་རུང་བའི་སྐོར་བཤད་ཀྱི་ཡོད་རེད། ལུས་འདི། བདག་གི་ལུས་ནི་འདི་ཉིད་ཀྱང་། གང་གིས་དྲི་ཡི་བ་དག་ཀྱང་། དྲུང་དུ་ཉེ་བར་མི་འགྲོ་བ། དེ་ལྟ་བུར་ནི་གྱུར་པའང་། ཟེར་བ། བདག་གི་ལུས་འདི་ང་རང་གི་གཟུགས་པོ་འདི་ཟེར་བ་རེད། ད་ལྟ་ང་ཚོ་ལ་ཡོད་པའི་གཟུགས་པོ་དེ་ཞེ་པོ་ཅིག་ཡིན་བསམ་བསྡད་ཀྱི་ཡོད་རེད་བ། དཔེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་བསམ་བསྡད་ཡོད་རེད་ཟེར་བ་རེད། ད་ལྟ་ང་རང་ཚོའི་བསམ་བློ་ནང་ལ་ང་ཚོའི་གཟུགས་པོ་འདི་ཞེ་པོ་ཅིག་ཡིན་བསམ་བསྡད་པའི་གཟུགས་པོ་འདི་ཉིད་ཀྱང་ཟེར་ན་གཟུགས་པོ་འདི་རང་གཟུགས་པོ་འདི་རང་ཉི་མ་གཅིག་དུས་ཚོད་ཅིག་ཤར་སོང་ན་དེ་ནས་ཤི་བའི་དུས་ཅིག་ཤར་གྱི་ཡོད་རེད་ཟེར་བ་ད། གང་གི་ལུས་འདི་འདི་ཉིད་ཀྱང་ཟེར་ན་ད་ལྟ་ང་རང་ཚོའི་བསམ་བློའི་ནང་ལ་ང་རང་ཚོའི་གཟུགས་པོ་དེ་རྩ་ཆེན་པོ་ཞེ་པོ་ཅིག་བྱས་ནས་ཉར་གྱི་ཡོད་རེད། དེ་འདྲའི་རྩ་ཆེན་པོ་ཞེ་པོ་ཅིག་བྱས་ནས་བདག་པོ་བརྒྱབ་ནས་ཉར་དགོས་ཡས་ཀྱི་གཟུགས་པོ་འདི་ཉིད་ཀྱང་གཟུགས་པོ་ད་ག་རང་རྗེས་མ་དཔེ་མི་སྲིད་ཀྱི་ཐབས་སྐྱོ་བོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། ཐབས་སྐྱོ་བོ་ཞེ་པོ་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་རྗེས་མ་ཟེར་དེ་ག་དུས་སླེབས་ན་ཧ་གོ་ཡོད་མ་རེད། ད་ལྟ་གཟུགས་པོ་དེ་ཞེ་པོ་ཅིག་རྩ་ཆེན་པོ་ཅིག་ཉར་བསྡད་པའི་གཟུགས་པོ་ད་ག་རང་སྐད་ཅིག་ལམ་སང་ཁོ་རང་ལམ་སང་ཁོ་རང་དེ་ནས་གནས་ཚུལ་ཐབས་སྐྱོ་བོ་ཞེ་པོ་ཅིག་ཆགས་འགྲོ་ཡས་ཀྱི་ཨ་ནི་ཉེན་ཁ་ཡོད་མཁན་ལུས་ཅིག་རེད་ཟེར་བ་རེད། ག་འདྲ་རེད་ཟེར་དུས་ཚེ་ནི། ཚེ་ཟེར་དེ་མིའི་ཚེ་ཟེར་མཁན་དེ་ཆུའི་ཆུ་བུར་ནང་བཞིན་གྱི་རྟག་པ་བརྟན་པ་མེད་པ་ལམ་སང་འགྱུར་བ་འགྲོ་མཁན་ཞིག་ཡིན་དུས། ཨ་ནི་ད་ལྟ་གསོན་པའི་སྐབས་ཡིན་ན་ད་ལྟ་ཤི་བའི་སྐབས་ཆགས་འགྲོ་གི་ཡོད་རེད། ད་ཤི་སོང་ན་ཨ་ནི་ང་ཚོའི་གཟུགས་པོ་དེ་དུར་ཁྲོད་ལ་སྐྱེལ་བཞག་རེད་བ། དུར་ཁྲོད་ལ་སྐྱེལ་སོང་ན་དེ་ནི་བཞག་བཞག་པ་ན་རུལ་འགྲོ་གི་ཡོད་རེད། གཟུགས་པོ་དེ་རུལ་འགྲོ་གི་རེད། བྱས་ཙང་རུལ་སོང་ན། གཟུགས་པོ་རུལ་བའི་དྲི་གང་གིས་དྲི་ཡིས། གང་གིས་དྲི་ཡིས་སམ། གཟུགས་པོ། ང་ཚོའི་གཟུགས་པོ་དུར་ཁྲོད་ལ་སྐྱེལ་བཞག་པའི་གཟུགས་པོ་རུལ་བ་དེའི་དྲི་ཡིས། དྲི་མ་བཙོག་པ་ཅིག་ཁ་ཡོང་དུས་སྐབས་ལ་ཟེར་བ་རེད། ཤ་རྐྱང་རྐྱང་བྱུང་ན་བསམ་མཁན་གྱི་ཝ་དེ་ཚོ་ཡང་ཨ་ནི་ང་རང་ཚོའི་གཟུགས་པོ་རུལ་བ་དེའི་དྲུང་དུ་ཉེ་བར་མི་འགྲོ་ཟེར་དེ་འགྲོ་རོགས་བྱེད་ཀྱི་མ་རེད་ཟེར་བ་རེད། ད་དེ་འདྲའི་གི་གནས་ཚུལ་ཐབས་སྐྱོ་བོ་ཅིག་སླེབས་ཀྱི་ཡོད་པ་ཡིན་དུས། ད་ང་ཚོའི་གཟུགས་པོ་དེ་ལ་ཞེ་པོ་ཞེ་པོ་ཨ་ནི་སེམས་ཀྱི་ཞེན་ཆགས་བྱེད་རིན་ཆོག་པ་ཅིག་ཡོད་མ་རེད་ཟེར་བ་རེད། རྐྱང་ཁྲ་དེ་གི་ཝ་ད་ཡིན་ད་ཡིན་ཝ་མི་ཡོང་མ་ཚད་ཨ་ནི་ཁྱི་སྤྱང་དེ་ཚོ་ཡོང་གི་མ་རེད། ད་ནང་བཞིན་ བྱ་རྒོད་ལ་སོགས་པ་ཡང་ཡོང་གི་མ་རེད་ཟེར། དངོས་གནས་བྱས་པས་ན་ཝ་དང་བྱ་རྒོད་རིགས་དེ་ཤ་རྐྱང་རྐྱང་སྒུག་བསྡད་མཁན་ཅིག་རེད་དེ། ད་གཟུགས་པོ་རུས་པ་དེ་འཁྲིས་ལ་ཨ་ནི་ཁོ་ཚོ་ཡང་ཡོང་གི་མ་རེད་ཟེར། དེ་འདྲའི་གི་ཨ་ནི་ཧ་ཅང་ཐབས་སྐྱོ་བོ་ཆགས་ཡ་གི་ཨ་ནི་ད་ལྟའི་ང་ཚོའི་མིའི་གཟུགས་པོ་འདི་ལ་ཞེ་པོ་ཅིག་གི་ཞེན་ཆགས་བྱེད་ཡ་གང་ཡང་ཡོད་མ་རེད་ཟེར་བ་རེད། དེ་ལྟ་བུ་ནི་གྱུར་པའང་ཟེར། དེ་ལྟ་བུར་དང་པ་ད་ལྟ་ཞེ་པོ་ཅིག་བདག་པོ་བརྒྱབ་བསྡད་དེ། སྐད་ཅིག་གཉིས་པ་ལ་ཨ་ནི་མར་རུལ་ནས་དྲི་མ་སྡུག་ཅག་ཁ་མཁན་དེ་ལྟ་བུར་གྱུར་པ་ཅིག་ཏན་ཏན་ཁོ་རང་ཡོང་གི་ཡོད་རེད་ཟེར་བ་རེད། བྱས་ཙང་ང་རང་ཚོའི་ལུས་འདི་ལ་ཞེ་པོ་ཅིག་ཞེན་ཆགས་བྱེད་དགོས་ཡ་ཡོད་མ་རེད་ཟེར་བ་རེད། བྱས་ཙང་ཞེན་ཆགས་མ་བྱས་ན་ཏན་ཏན་ཁོ་རང་དེ་ནས་དབེན་པའི་གནས་ལ་འགྲོ་ཐུབ་ཡས་ཀྱི་དེ་གོ་སྐབས་དེ་སྒོ་ཕྱེ་ཡོང་གི་རེད་ཟེར་བ་རེད། ད་ལྟ་ང་ཚོ་དབེན་པའི་གནས་ལ་འགྲོ་ཐུབ་ཀྱི་ཡོད་མ་རེད་བ། ད་རི་ཁྲོད་ལ་ཕྱིན་པ་ཡིན་ན་ནི་རི་ཁྲོད་ལ་ནི་དེ་སྨན་ཁང་དང་ལ་སོགས་པ་གང་ཡང་མཐུན་རྐྱེན་ཡོད་མ་རེད། ང་དེ་འགྲོ་ག་བྱས་པ་ཡིན་ན་ངའི་གཟུགས་པོ་དེ་ན་འགྲོ་གི་ཡིན་བསམ་བསམ་གྱི་ཡོད་རེད་བ། ངའི་གཟུགས་པོ་དེ་ན་འགྲོ་གི་ཡིན་བསམ་བསམ་གྱི་རྩ་བ་དེ་གཟུགས་པོ་དེ་ལ་ཞེ་པོ་ཅིག་དགའ་བོ་ཡོད་པའི་རྟགས་རེད། གཟུགས་པོ་དེ་ལ་དགའ་བོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཨ་ནི་དུག་ལོག་ཡང་གང་ཡག་ཡག་གཡོག་ཁ་ལག་ཡང་གང་ཡག་ཡག་སྤྲད་པའི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ཐབས་ཤེས་ཐོན་མ་ཐོན་ན་མ་ཐོན་རེད་མ་གཏོགས་ཐབས་ཤེས་ཐོན་ན་གཟུགས་པོ་དེ་ལ་ཁ་ལག་ཡང་གང་ཡག་ཡག་ཨ་ནི་དུག་ལོག་གང་ཡག་ཡག་གཡོག་ཡག་གི་ཐབས་ཤེས་བྱེད་དགོས་རེད་བ། འདི་བྱེད་དགོས་རྩ་བ་དེ་ག་རེ་རེད་ཟེར་ན་གཟུགས་པོ་དེ་ལ་དགའ་བོ་ཡོད་པའི་བསམ་བློ་དེ་བྱེད་དགོས་རེད། གཟུགས་པོ་དེ་ལ་དགའ་བོ་ཡོད་པ་ཡིན་དུས་ཨ་ནི་ང་ན་མི་ཡོང་ང་ཚ་མི་ཡོང་བསམ་བསམ་ཡོད་པ་ཡིན་དུས་ཨ་ནི་དེའི་རྐྱེན་བྱས་ནས་དབེན་པའི་གནས་ལ་འགྲོ་ཐུབ་ཀྱི་ཡོད་མ་རེད་ཞེས་པ་རེད། བྱས་ཙང་ད་ང་རང་ཚོ་གི་མིའི་གཟུགས་པོ་དེ་ཞེ་པོ་ཅིག་གི་བདག་པོ་བརྒྱབ་སྟེ་རྩ་ཆེན་པོ་བྱས་ཏེ་སྐད་ཅིག་གཅིག་གི་སྐད་ཅིག་གཅིག་ཙམ་གྱི་རིང་ལ་རེད། ད་ལྟ་མིའི་གཟུགས་པོ་ཟེར་དེ་སྐད་ཅིག་གཅིག་ཙམ་རིང་ལ་བདག་པོ་བརྒྱབ་དེ་རེད་མ་གཏོགས་སྐད་ཅིག་གཉིས་པའི་སྐབས་སུ་འཆི་བདག་གཤིན་རྗེ་སླེབས་སོང་ན་དེ་ནས་གཟུགས་པོ་དེ་འཕྲོག་ནས་དུར་ཁྲོད་ལ་མར་གཡུགས་སོང་ན་རུལ་ནས་དྲི་མ་སྡུག་ཅག་ཅིག་ཁ་ཡོང་དུས་ག་ལ་ཤ་རྐྱང་རྐྱང་དགོས་མཁན་གྱི་དེ་ནས་བར་དེའི་གྲལ་ལ་འགྲོ་རྒྱུ་ཕར་མི་འགྲོ་བ་མ་ཟད་ཟེར་བ་རེད། ཨ་ནི་བྱ་རྒོད་དང་ཅེ་སྤྱང་ལ་སོགས་པ་ཡང་ཡོང་གི་མ་རེད་ཟེར། ད་ཝ་དང་ཅེ་སྤྱང་ལ་སོགས་པ་དེའི་འགྲམ་ལ་འགྲོ་གི་མེད་ན། ཕ་མ་སྤུན་ཀྱག་དེ་ཚོ་ད་དེའི་འཁྲིས་ལ་མི་འགྲོ་བར་བརྒྱ་ཆ་100་ཐམ་པ་ཁྱབ་པ་ངེས་པ་རེད་ཟེར་བ་རེད། ད་དེ་འདྲའི་གནས་ཚུལ་ཡིན་དུས་ཨ་ནི་རང་གི་གཟུགས་པོ་འདི་ལ་ཞེན་པ་བྱེད་རིན་ཆོག་པ་ཅིག་ཡོད་མ་རེད་ཟེར་བ་རེད། ད་འདིའི་རྗེས་ལ་དེ་ནས་ཕ་མ་སྤུན་ཀྱག་དེ་ཚོ་ཕ་མ་སྤུན་ཀྱག་གྲོགས་པོ་དེ་ཚོ་ལ་ཞེན་པ་བྱེད་རིན་ཆོག་པ་མེད་པ་ཤེས་ཀྱི་ཡོད། འདིའི་རྗེས་ལ། ལུས་འདི་གཅིག་པུར་བྱུང་བ་ན། ལྷན་ཅིག་སྐྱེས་པའི་ཤ་རུས་དག། ཞིག་སྟེ་སོ་སོར་གནས་ཁྱེར་གྱུར་ན། མཛའ་བ་གཞན་དག་ལྟ་ཅི་ཞིག་སྨོས་ཞེས་པ་དེ་སོ། ལུས་འདི་གཅིག་པུ་བྱུང་བ་ན་ཟེར་ན། དང་པོར་ང་རང་ཚོའི་གཟུགས་པོ་དེ་འབྱུང་བའི་སྐབས་སུ། ཤ་དང་རུས་པ་པགས་པ་དེ་ཚོ་ཐམས་ཅད་མཉམ་དུ་བྱུང་བ་རེད། ལུས་འདི་གཅིག་པུ་བྱུང་བ་ཡང་ཟེར་དུས་དང་པོར་ང་ཚོའི་གཟུགས་པོ་དེ་གྲུབ་པའི་སྐབས་སུ། དང་པོར་ང་ཚོའི་གཟུགས་པོ་དེ་ཨ་ནི་སྐྱེས་པའི་སྐབས་སུ་ཤ་པགས་པ་རུས་པ་དེ་ཚོ་ཚང་མ་མཉམ་དུ་སྐྱེས་ཡོང་བ་རེད། མཉམ་དུ་སྐྱེས་ཡོང་རེད་བ། དེ་འདྲའི་ལྷན་ཅིག་སྐྱེས་པའི་ཟེར་ན། གཟུགས་པོ་དེ་གྲུབ་ཡོང་དུས་ག་ལ་ལྷན་ཅིག་སྐྱེས་པའི་ཟེར་ན་མཉམ་དུ་སྐྱེས་པའི་ཤ་དང་རུས་པ་པགས་པ་དེ་ཚོ་ཉི་མ་གཅིག་ཨ་ནི་རོ་དེ་དུར་ཁྲོད་ལ་མར་སྐྱེལ་ཤེས་པ་ཡིན་ན་ཞིག་ཟེར་ན་འཕྲོ་བརླག་ཕྱིན་ནས་ཨ་ནི་ཤ་ཤ་ཁོ་རང་ལ་ཟུར་ལ་འགྲོ་གི་རེད། རུས་པ་རུས་པ་ཟུར་ལ་འགྲོ་གི་རེད། ཨ་ནི་པགས་པ་པགས་པ་ཟུར་ལ་འགྲོ་གི་རེད། སོ་སོ་སོ་སོར་ཁ་གྱེས་པར་གྱུར་འགྲོ་གི་རེད་ཟེར་བ་རེད། དང་པོ་མཉམ་དུ་ཡོང་བ་རེད་བ། དང་པོ་གྲུབ་དུས་ག་ལ་དང་པོ་བྱུང་དུས་ག་ལ་ཤ་པགས་པ་ང་ཚོའི་གཟུགས་པོ་དེ་གྲུབ་པའི་སྐབས་སུ་ཤ་དང་པགས་པ་རུས་པ་དེ་ཚོ་མཉམ་དུ་བྱུང་བ་རེད། ད་རྗེས་མ་ཨ་ནི་དུས་ཚོད་ཅིག་སླེབས་ཡོང་དུས་ག་ལ་ཤ་པགས་པ་རུས་པ་ཚོ་སོ་སོ་སོ་ཆགས་འགྲོ་བའི་སྐབས་ཅིག་ཡོད་རེད། དཔེར་ན་མི་ཤི་དུར་ཁྲོད་དེ་རོ་དེ་དུར་ཁྲོད་ལ་གཡུག་བཞག་པ་ཡིན་ན་ཤ་དང་པགས་པ་དེ་ཚོ་ཅེ་སྤྱང་ལ་སོགས་པ་ཟ་འགྲོ་གི་ཡོད་རེད། ཁོ་ར་ཁོ་ར་ཕྱིན་ཚར་བ་རེད། རུས་པ་གཅིག་པོ་ལྷག་བསྡད་པ་རེད། བྱས་ཙང་དང་པོ་སྐྱེ་དུས་ག་ལ་མཉམ་དུ་ཡོང་པའི་ཤ་དང་པགས་པ་རུས་པ་དེ་ཚོ་ཁ་ཁ་ཆགས་འགྲོ་ཡ་ཡོད་ན་ཟེར་བ་རེད། མཛའ་བ་གཞན་དག་སྨོས་ཅི་དགོས་ཟེར་ན། དང་པོ་ནས་ཁ་ཁ་ཡོང་མཁན་གྱི་དང་པོ་ནས་ཁ་ཁ་ཡོང་མཁན་གྱི་ཨ་ནི་རང་དང་འབྲེལ་བ་ཡོད་པའི་མཛའ་བོ་གྲོགས་པོ་དང་ཉེ་འབྲེལ་ཕ་མ་སྤུན་ཀྱག་དེ་ཚོ་ཨ་ནི་ཁ་ཁ་འགྲོ་རྒྱུ་ཡིན་པ་ཅི་ཞིག་སྨོས། བཤད་ག་རེ་དགོས། བཤད་དགོས་ཡ་ཡོད་མ་རེད་ཟེར་བ་རེད། ཅི་དང་པོ་ནས་རང་དང་མཉམ་དུ་ཡོད་པ་དེ་ཚོ་ཁ་ཁ་ཆགས་འགྲོ་གི་ཡོད་ན། དང་པོ་ནས་ཁ་ཁ་སོ་སོ་ནས་ཕྱོགས་སོ་སོ་ནས་ཡོང་པ་དེ་ཚོ་ཁ་ཁ་ཆགས་རྒྱུ་ཡིན་པ་ལ་བཤད་དགོས་ཡ་ཡོད་མ་རེད་ཟེར་བ་རེད། གྲོགས་པོ་ཤར་ནས་བྱུང་བ། ཕ་དང་མ་ནུབ་ནས་བྱུང་བ་ལྟ་བུ་རེད་བ། བྱས་ཙང་རང་སྐྱེས་ཡོང་དུས་ག་ལ་ཕ་དང་མ་དེ་ཚོ་པོ་ར་དང་པོ་ནས་སོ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 ་ནས་ཡོང་བ་རེད། ཕ་ཡང་ཁོ་ར་ལུང་པ། ཕ་ཡང་རྒྱལ་པོའི་ཁབ་ནས་སླེབས། མ་ཡང་ཨ་ནི་ག་ས་ཝཱ་ར་ཎ་སིའི་གྲོང་ཁྱེར་ནས་སླེབས། དེ་ནས་མ་ག་དྷའི་ལུང་པ་དང་འཛོམས་བྱས། རེད་བ། དེ་ཁོ་རང་གཉིས་ཁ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 ་ལུང་པ་ཁ་ཁ་ཁ་ནས་ཡོང་། དང་པོ་ནས་ལུང་པ་ཁ་ཁ་ནས་ཡོང་རྒྱུ་རེད་དེ་རེད། ཨ་ནི་ཁོ་གཉིས་འདུས་པའི་རྐྱེན་བྱས་ནས་རང་ཉིད་བྱུང་། བྱས་རང་ཉིད་བྱུང་བའི་དུས་སྐབས་རང་ཡང་ལུང་པ་གཞན་དག་ཅིག་སླེབས་ཡོང་པ་རེད། ཕ་མ་གཉིས་ཡང་ལུང་པ་གཞན་དག་ཅིག་སླེབས་པ་རེད། དེ་ནས་རང་དང་འབྲེལ་བ་ཡོད་པའི་གྲོགས་པོ་ཆགས་ན་ཁོ་ཡང་ལུང་པ་གཞན་དག་ཅིག་སླེབས་པ་རེད། དང་པོ་ཡོང་ས་རང་དང་རང་གི་གྲོགས་པོ་ཕ་མ་སྤུན་ཀྱག་དེ་ཚོ་ཚང་མ་སོ་སོ་ཡོང་ས་ཁ་ཁ་ཁ་ནས་ཡོང་བཞག་པ་རེད། ཡོང་ས་ཁ་ཁ་ནས་ཡོང་བཞག་པ་དེ་ཚོ་ཉི་མ་གཅིག་ཁ་བྲལ་རྒྱུ་ཡིན་པ་ད་བཤད་དགོས་ཡ་ག་རེ་ཡོད་མ་རེད། ག་རེ་ཟེར་ན་དང་པོ་མཉམ་དུ་བྱུང་བའི་ཤ་དང་པགས་པ་རུས་པ་དེ་ཚོ་ཡང་ཁ་ཁ་ཆགས་ཐུབ་ཀྱི་འདུག་བ་ཟེར་བ་རེད། དེ་འདྲ་ཡིན་དུས་ག་ལ་རང་དང་འབྲེལ་བ་ཡོད་པའི་ཕ་མ་སྤུན་ཀྱག་གྲོགས་པོ་དེ་ཚོ་ལ་ཞེ་པོ་ཅིག་གི་སེམས་ཀྱི་ཞེན་ཆགས་བྱེད་དགོས་ཡ་གི་ཡོད་མ་རེད་ཟེར་བ་རེད། སྐྱེས་ན་གཅིག་པུ་སྐྱེ་འགྱུར་ཞིང་། འཆི་ནའང་དེ་ཉིད་གཅིག་འཆི་སྟེ། སྡུག་བསྔལ་སྐལ་གཞན་མི་ལེན་ན། གེགས་བྱེད་མཛའ་བས་ཅི་ཞིག་བྱ། ཞེས་པ་སྟེ། དེ་ནི། སྐྱེས་ན་ཟེར་ན་དང་པོར་འབྲེལ་བ་བརྒྱབ། སྡུག་བསྔལ་སྐལ་གཞན་མི་ལེན་ན་ཟེར་ན་དེ་ནི་གཉིས་པ་ལ་འབྲེལ་བ་བརྒྱབ། འཆི་ནའང་ཟེར་ན་གསུམ་པ་ལ་འབྲེལ་བ་བརྒྱབ་ནས། ཐོག་མར་རང་སྐྱེས་པའི་སྐབས་སུ་གཅིག་པུ་སྟེ། སུ་གང་གི་རོགས་པ་མེད་པར་རང་གཅིག་པུ་སྐྱེ་བར་གྱུར་པ་རེད་ཟེར་བ་རེད། གཅིག་པུ་ཟེར་ན་རོགས་པ་མེད་པའི་དོན་དག་རེད། དང་པོ་རང་སྐྱེ་ཡོང་དུས་སྒང་ལ་གཅིག་པུ་སྟེ་སུ་གང་གི་རོགས་པ་མེད་པར་རང་གཅིག་པུ་སྐྱེས་པ་རེད། སྐྱེ་ཡོང་དུས་གཅིག་པུ་རང་སྐྱེས་པ་རེད་བ། དེ་ནས་བར་དུ་སྡུག་བསྔལ་སྐལ་གཞན་མི་ལེན་ན། ད་བར་དུ་རང་ལ་དེ་ནས་ན་བའི་སྡུག་བསྔལ་གྱི། ཚ་བའི་སྡུག་བསྔལ་གྱི་དཀའ་ངལ་ལ་སོགས་པའི་ན་ཚ་དང་། ལུས་ལ་ན་ཚ་སེམས་ལ་སྡུག་བསྔལ་འདྲ་བོ་བྱུང་བ་ཡིན་ན་ཟེར་བ་རེད། འདིའི་གི་སྐལ་བ་ཟེར་ན་འདི་སྐལ་བ་གཞན་མི་ལེན་ཟེར་ན་འདི་ལ་བགོ་བཤའ་རྒྱབ་མཁན་སུ་གང་ཡོད་མ་རེད། ན་ཚ་བྱུང་ན་རང་གིས་མྱོང་དགོས་ཀྱི། སྡུག་བསྔལ་བྱུང་ན་རང་གིས་མྱོང་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་དུས་གྲོགས་པོ་ཡོད་མ་རེད། ད་སྐྱེས་ན་གཅིག་པུ་འཆི་འགྱུར་ཞིང་ཟེར་ན་ཐོག་མར་རང་སྐྱེས་པའི་སྐབས་སུ་ཡང་རོགས་པ་སུ་གང་མེད་པར་རང་གཅིག་པུ་སྐྱེས། བར་དུ་ཨ་ནི་མིའི་མི་ཚེ་འདི་སྐྱེལ་བའི་སྐབས་སུ་ལུས་ལ་སྡུག་བསྔལ་སེམས་ལ་དཀའ་ངལ་བྱུང་སོང་བ་ཡིན་ན། སྐལ་བ་གཞན་མི་ལེན་ཟེར་ན། སྐལ་བ་གཞན་མི་ལེན་ཟེར་ན། དེ་འདྲའི་གི་དཀའ་ངལ་དེ་ལ་བགོ་བཤའ་རྒྱབ་མཁན་ཨ་ནི་སུ་གང་མེད་པ་རང་གཅིག་པུས་མྱོང་དགོས་ཡོད་རེད། སྡུག་བསྔལ་ལུས་ལ་སྡུག་བསྔལ་བྱུང་ན་ཡང་རང་གིས་མྱོང་དགོས་ཡོད་རེད། སེམས་ལ་དཀའ་ངལ་བྱུང་ན་ཡང་རང་གིས་གཅིག་པུས་མྱོང་དགོས་ཡོད་རེད། ཐ་མ་འཆི་བ་ན་ཡང་ཐ་མ་ཤི་འགྲོ་བའི་སྐབས་སུ་ཡང་དེ་ཉིད་གཅིག་འཆི་སྟེ་ཟེར། དེ་ཉིད་ཟེར་ན་རང་ཉིད་རེད། རང་གཅིག་པུ་རང་གཅིག་པུ་ཤི་འགྲོ་གི་རེད་མ་གཏོགས་ཡང་ཤི་དུས་སྒང་ལ་རོགས་པ་འགྲོ་མཁན་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་དེ་ནས་ད་ག་དུས་ཕན་ཐོགས་ཡོད་མ་རེད། སྐྱེས་པའི་སྐབས་ལ་ཡང་ཕ་མ་སྤུན་ཀྱག་གྲོགས་པོ་དེ་ཚོ་ཕན་ཐོགས་ཡོད་མ་རེད། ཤི་བའི་སྐབས་ལ་ཡང་ཕ་མ་སྤུན་ཀྱག་གྲོགས་པོ་དེ་ཚོ་ཕན་ཐོགས་ཡོད་མ་རེད། བར་དུ་རང་ཨ་ནི་ལུས་ལ་སྡུག་བསྔལ་སེམས་ལ་དཀའ་ངལ་བྱུང་བའི་སྐབས་སུ་ཡང་ཕ་མ་སྤུན་ཀྱག་གྲོགས་པོས་ཕན་ཐོགས་ཡོད་མ་རེད་ཅེས་པ་རེད། ད་ཕན་རྩ་ནས་མ་ཐོགས་པ་ཡིན་དུས་དེ་ནི་ཕན་རྩ་ནས་ཐོགས་ཀྱི་ཡོད་མ་རེད་ཅེས་པ་རེད། ད་དུང་ཕ་མ་སྤུན་ཀྱག་གྲོགས་པོ་དེ་ཚོས་རང་དགེ་བའི་ཆོས་བྱེད་ཡ་ལ་གེགས་བྱེད་ཀྱི་ཡོད་རེད་ཟེར་བ་རེད། ཕན་ཐོགས་རྒྱུ་མེད་པའི་སྟེང་དུ་རང་གེགས་བྱེད་པ་དང་རང་གི་དམ་པའི་ཆོས་སྒྲུབ་པ་ལ་གནོད་པ་སྐྱེལ་གྱི་ཡོད་རེད་ཟེར་བ་རེད། གྲྭ་པ་བྱེད་ཀྱི་ཡིན་ཟེར་ན་ཁྱོད་གྲྭ་པ་མ་བྱེད་ཟེར་ལབ་ཡོང་གི་བ། ད་ཁྱོད་ང་དབེན་པའི་རི་ཁྲོད་ལ་སྒོམ་རྒྱག་འགྲོ་གི་ཡིན་ཟེར་ན་ཁྱོད་སྒོམ་རྒྱག་མ་འགྲོ་མ་གཏོགས་དེ་ང་ཚོ་ག་འདྲ་བྱེད་དགོས་རེད་བསམ་བསམ་གྱི་ཨ་ནི་གེགས་བྱེད་མཁན་གྱི་མཛའ་བས་ཟེར་ན། མཛའ་བས་ཟེར་ན་ཉེ་འབྲེལ་ཞེས་པའི་དོན་དག་རེད། རང་དང་འབྲེལ་བ་ཡོད་པའི་ཕ་མ་སྤུན་ཀྱག་གྲོགས་པོ་དེ་ཚོས་ཅི་ཞིག་བྱ། ག་རེ་ཕན་ཐོགས་ཀྱི་རེད། ཕན་ཐོགས་རྩ་ནས་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་དེ་རེད་བ། རྒྱུ་མཚན་མང་པོ་བཤད་ཀྱི་འདུག་བ། རང་དང་འབྲེལ་བ་ཡོད་པའི་ཕ་མ་སྤུན་ཀྱག་གྲོགས་པོ་དེ་ཚོ་ལ་ཨ་ནི་སེམས་ཀྱི་ཞེན་ཆགས་བྱེད་མི་རུང་བའི་རྒྱུ་མཚན་རིགས་གཉིས་བཤད་སོང་བ། རིགས་དང་པོ་དེ་ཨ་ནི་ཁོ་ཚོ་གང་ལྟར་ཡང་ད་ལྟ་འཆམ་མདོག་ཁ་པོ་ཞེ་པོ་ཅིག་བྱེད་ཀྱི་བྱེད་མ་གཏོགས་ཉི་མ་གཅིག་ཁ་བྲལ་འགྲོ་ཡ་རེད་ཟེར་བ་རེད། བྱས་ཙང་ཉི་མ་གཅིག་ཁ་བྲལ་འགྲོ་ཡ་ཡིན་དུས་ག་ན་སེམས་ཀྱི་ཞེན་ཆགས་བྱེད་རུང་གི་མ་རེད་ཟེར་བ་རེད། རྒྱུ་མཚན་གཉིས་པ་ལ་དེ་ནི་རང་སྐྱེས་པའི་སྐབས་སུ་ཡང་ཁོ་ཚོའི་རོགས་པ་མེད་པར་གཅིག་པུ་སྐྱེས། རང་ཤི་བའི་སྐབས་སུ་ཡང་ཁོ་ཚོའི་རོགས་པ་མེད་གཅིག་པུ་ཤི། རང་སྡུག་བསྔལ་མྱོང་བའི་སྐབས་སུ་ཡང་ཁོ་ཚོའི་རོགས་པ་མེད་རང་གཅིག་པུས་མྱོང་དུས་ག་དུས་ཡང་ཕན་ཐོགས་ཡོད་མ་རེད། ཐོག་མར་ཡང་ཕན་མ་ཐོགས། བར་དུ་ཡང་ཕན་མ་ཐ་མར་ཕན་མ་ཐོགས་པ་ཡིན་དུས་ག་དུས་ཡང་ཕན་ཐོགས་ཡོད་མ་རེད། ཕན་མ་ཐོགས་པའི་སྟེང་དུ་གནོད་པ་སྐྱེལ་གྱི་ཡོད་རེད། རང་ཆོས་སྒྲུབ་གྲོགས་བྱེད་དགོས་ན་ཆོས་མ་སྒྲུབ་ཟེར། རང་གྲྭ་པ་བྱེད་གྲོགས་བྱེད་ན་གྲྭ་པ་མ་བྱེད་ཟེར། རང་དབེན་པའི་རི་ཁྲོད་འགྲོ་གྲོགས་བྱེད་ན་དབེན་པའི་རི་ཁྲོད་མ་འགྲོ་ཟེར་ནས་དེ་ནི་བར་ཆད་བྱེད་པ་དང་གནོད་པ་སྐྱེལ་གྱི་ཡོད་པ་ཡིན་དུས། དེ་འདྲའི་གི་ཕན་མི་ཐོགས་མཁན་གྱི་མཛའ་བོ། གནོད་པ་སྐྱེལ་མཁན་གྱི་མཛའ་བོ་དེ་ཚོས་ཅི་ཞིག་བྱ་དང་གང་ཡང་ཕན་ཐོགས་མེད་དུས་སེམས་ཀྱི་ཞེན་པ་བྱེད་རིང་བྱས་ན་བྱེད་རིང་ཆོག་པ་འདྲ་བོ་ཡོད་མ་རེད། བྱས་ཙང་ཞེན་པ་མ་བྱས་ན་ཡག་གི་རེད་ཟེར་བ་རེད། ཨ་ནི་འདིའི་འཕྲོས་ང་ད་དེ་འདྲ་མང་པོ་ཐུག་རྒྱུ་ཡོད་རེད། གང་ཡིན་ཟེར་ན་རྒྱུ་མཚན་གསུམ་བཤད་ཀྱི་འདུག་འདི་ལ། ད་འདི་ལ་ཕ་མ་སྤུན་ཀྱག་ཟེར་དེ་ཁོ་ གློ་བུར་གློ་བུར་དེ་ཐུག་ཡོང་ཡ་དེ་གང་ལས་ཀྱི་ཁོ་ལས་ཀྱིས་འགྲུབ་ཡོང་གི་རེད་མ་གཏོགས་དཔེ་ཞེ་པོ་ཅིག་གི་བརྩེ་བ་གིས་འགྲུབ་པ་ཅིག་དང་མ་རེད་ཟེར་བ། ཧ་ལས་གང་ཡོད་མ་རེད་ཟེར། ཕ་མ་སྤུན་ཀྱག་ཚུན་ཚོད་ལ་ཞེ་རིང་ཆོག་པ་གང་ཡོད་མ་རེད། ཁོ་ལས་ཀྱིས་འགྲུབ་ཡོང་པ་རེད་ཟེར་བ་རེད། ད་དེ་ལ་རྒྱུ་མཚན་དང་པོར་བཤད། རྒྱུ་མཚན་གཉིས་པ་དུ་བ། ཚིགས་བཅད་དང་པོའི་ལུས་འདི་གཅིག་པུ་འབྱུང་བ་ཡང་། ལྷན་ཅིག་སྐྱེས་པའི་ཤ་རུས་དང་། ཞིག་སྟེ་སོ་སོར་གྱེས་གྱུར་ན། མཛའ་བ་གཞན་དག་སྨོས་ཅི་དགོས་ཟེར་ཏེ། ཕ་མ་སྤུན་ཀྱག་གྲོགས་པོ་ལ་ཞེན་པ་བྱེད་རིན་མེད་པའི་ཨ་ནི་རྒྱུ་མཚན་གཅིག་བཤད་པ་རེད། སྐྱེ་ན་གཅིག་པུ་སྐྱེ་གྱུར་འཆི་ན་འདི་ཉིད་གཅིག་བྱས་ཏེ། སྡུག་བསྔལ་སྐལ་གཞན་མེད་ལ་ན། གལ་ཆེ་མཛའ་བས་ཅི་ཞིག་བྱ་ཟེར་ན། ཕ་མ་སྤུན་ཀྱག་ཨ་ནི་གྲོགས་པོ་དེ་ཚོ་ལ་སེམས་ཀྱི་ཞེན་པ་བྱེད་རིན་མེད་པའི་རྒྱུ་མཚན་གཅིག་བཤད་པ་རེད། རྒྱུ་མཚན་གཉིས་བྱས། ད་དེའི་རྒྱུ་མཚན་གསུམ་པ་རེད། དཔེར་ན་ལམ་དག་ཏུ་ནི་ཞུགས་པ་ཟེར། ལམ་དག་ཏུ་ཞུགས་པ་ཟེར་ན་འགྲུལ་པ་ལ་ཟེར་བ་རེད་བ། ལམ་དག་ཏུ་ནི་ཞུགས་པ་སྟེ་འགྲུལ་པ། འགྲུལ་པ་ཧ་གོ་རེད་བ། འདི་འགྲུལ་བརྒྱབ་ནས་འགྲོ་མཁན་དེ་ཚོ། ཨ་ནི་འགྲུལ་པ་དེ་ཚོའི་ཟེར་བ་རེད། ད་སྔས་མ་སྔས་མ་ཡིན་ན་འགྲུལ་པ་དེ་ཚོ་གོམ་པ་བརྒྱབ་ནས་འགྲོ་གི་ཡོད་རེད་བ། ཧ་ལས་ན་རླུང་རྟ་རྒྱུག་ན་རྟ་ཞོན་པ་དང་ཤིང་རྟ་ཞོན་པ་ལ་སོགས་པ་ཡོད་རེད། དེ་འདྲའི་རེད་བ། གང་ལྟར་ཡང་ལམ་དག་ཏུ་ནི་ཞུགས་པ་ཟེར་ན་ཐག་རིང་པོའི་འགྲུལ་པ་དེ་ཚོ་ཟེར་བ་རེད། ཇི་ལྟར་གནས་ནས་འཛིན་བྱེད་པ། ཇི་ལྟར་གནས་ནས་འཛིན་བྱེད་པ་ཟེར་དུས། ད་རིང་བསྡད་ས་ཁང་པ་ཅིག་གཡར། ཡང་ཁང་པ་དེ་གཡུག་ཡང་ཁང་པ་གཞན་དག་ཅིག་འཛིན་པར་བྱེད་པ་ཟེར། ཡང་ཁང་པ་གཞན་དག་ཅིག་གཡར་ནས་བསྡད་ཀྱི་རེད་ཟེར་བ་རེད། དེ་དུས་སྐབས་ལ་ཉི་མ་དང་པོའི་ཁང་པ་གཡར་བའི་སྐབས་སུ་ཡང་ཨ་ནི་ཁང་པའི་སྦྱིན་བདག་དང་ཁང་པའི་ནང་ལ་ལས་ཀ་བྱེད་མཁན་གྱི་གཡོག་པོ་ལ་སོགས་པ་མང་པོ་ཐུག་གི་རེད་ཟེར་བ་རེད། འདི་ཐུག་དུས་སྐབས་ལ་དེ་དུས་ང་ཚོས་སེམས་ཀྱི་ཞེན་པ་བྱེད་ཀྱི་ཡོད་མ་རེད། འདི་ལྟར་ག་རེ་ཁོང་འདི་ལྟར་སེམས་ཀྱི་ཞེན་པ་བྱེད་ཀྱི་ཡོད་མ་རེད། འདི་ཚོ་ཁང་པ་འདི་ལས་ཀ་བྱེད་མཁན་མི་དེ་ཚོ་རེད། ཁོ་སྦྱིན་བདག་རེད། འདི་ལས་ཀ་བྱེད་རེད། དེ་ཚོ་ང་ཞེན་པ་བྱེད་དགོས་མེད་དུས་འདི་གཡུག་ནས་ང་ཡང་གཞན་དག་ཅིག་འགྲོ་དགོས་ཡོད་བསམ་གྱི་ཡོད་རེད་བ། བྱས་ཙང་དང་པོར་ཨ་ནི་ད་དང་པོར་འགྲུལ་བརྒྱབ་པའི་གནས་སྐབས་སུ་དཔེར་ན་རང་འགྲུལ་བསྐྱོད་ཐག་རིང་པོ་ནས་འགྲུལ་བསྐྱོད་པའི་གནས་སྐབས་སུ་དང་པོར་ཨ་ནི་རྒྱལ་པོའི་ཁབ་ཀྱི་གྲོང་ཁྱེར་ལ་སླེབས། ཨ་ནི་ཇི་ལྟར་གནས་ནས་ཟེར་ན་ད་དེ་ལ་ཨ་ནི་གནས་ཁང་ཅིག་གཡར། ཨ་ནི་དེ་ལ་བསྡད། དེའི་སྐབས་སུ་གནས་ཁང་གི་ལས་ཀ་བྱེད་མཁན་མི་དེ་འདྲས་ཐུག་གི་རེད། སྦྱིན་བདག་ཡང་ཐུག་གི་རེད་དེ། དེ་དུས་ང་ཚོའི་སེམས་ལ་ཞེན་ཆགས་དེ་ཡོང་གི་ཡོད་མ་རེད། ག་རེ་ཟེར་ན་ང་རང་འགྲོ་མཁན་ཡིན་བསམ་བསམ་ཅིག་འདི་ཚོ་ཡང་ཨ་ནི་གཡུག་ནས་འགྲོ་ཡ་རེད་བསམ་བསམ་གྱི་ཡོད་བསམ་བློ་གཉིས་ཡོད་པ་ཡིན་དུས་ཨ་ནི་སེམས་ལ་ཞེན་ཆགས་ཡོང་གི་ཡོད་མ་རེད། ཁོ་ཁོ་རང་ཁོ་རང་ལས་ཀ་བྱེད་མཁན་ཁོ་རང་དེར་བསྡད་བསྡད་ཡོད་རེད། དེ་ནས་ཕྱིན་ནས་སང་ཉིན་འཛིན་བྱེད་ཟེར་ནས་དེ་ནས་དེར་སླེབས་འགྲོ་བ་ག་སོ་རེད། དེ་ག་སོ་ལྟེང་རྒྱས་ཀྱི་གྲོང་ལ་སླེབས། ང་ཚོ་ཝཱ་ར་ཎ་སི་བཅོམ་ལྡན་འདས་ཀྱི་ད་ལྟ་སངས་རྒྱས་སའི་ལུང་པ་དེ་ལ་ལྟེང་རྒྱས་ཀྱི་གྲོང་ཟེར། ཨུ་རུ་ཝེལ་ཟེར་འདུག་བ། རྒྱ་གར་སྐད་ལ་ཨུ་རུ་ཝེལ་ཟེར། ཨུ་རུ་ཝེལ་ཟེར་ན་ལྟེང་རྒྱས་ཀྱི་གྲོང་ཟེར་བ་རེད། དེ་ནས་རྒྱལ་པོའི་ཁབ་ནས་ཕྱིན་བྱས་ཨ་ནི་ལྟེང་རྒྱས་ཀྱི་གྲོང་ལ་སླེབས་སོང་ན་ཡང་ལྟེང་རྒྱས་ཀྱི་གྲོང་ལ་སླེབས་སོང་ན་དེ་དུས་གནས་ཁང་ཅིག་གཡར། དེ་ཁང་པ་དེ་ནང་ལ་བསྡད། དེ་དུས་ཁོ་ན་དེའི་ལས་བྱེད་དང་སྦྱིན་བདག་དེ་ཐུག་སོང་ན་ཡང་ད་ཡང་སེམས་ཀྱི་ཞེན་ཆགས་ཡོང་གི་ཡོད་མ་རེད། ག་རེ་ཟེར་ན་ང་རང་ད་འདི་ནས་འགྲོ་མཁན་ཡིན། འདི་ཚོ་ཡང་གཡུག་ནས་འགྲོ་དགོས་ཡས་ཅིག་རེད། བྱས་ཙང་ང་ག་པར་ཕྱིན་པ་ཡིན་ན་ག་པར་ཕྱིན་པ་ཡིན་ན་འདི་འདྲ་བོ་དེ་ནས་ཏག་ཏག་རྟག་པར་ཐུག་ཐུག་པ་རེད་བསམ་བྱས་ནས་སེམས་ལ་ཞེན་ཆགས་གང་ཡོང་གི་ཡོད་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད། སྲིད་པའི་ལམ་ཞུགས་སེམས་སྲིད་པའི་ལམ་དུ་དཔེ་དེ་བཞིན་སྲིད་པའི་ལམ་ཞུགས་པའང་། སྲིད་པའི་ལམ་ཞུགས་པ་ཟེར་དེ་ནང་བཞིན་འཁོར་བ་གི་ང་ཚོ་ད་འཁོར་བ་གི་འཁོར་བའི་ནང་ལ་འཁྱམས་འགྲོ་མཁན་འགྲུལ་པ་རེད་འདོད་རེད། སྲིད་པའི་ལམ་ཞུགས་པ་ཟེར་ན་འཁོར་བའི་ནང་ལ་འཁྱམས་འགྲོ་མཁན་གྱི་ཨ་ནི་འཁོར་བའི་འགྲུལ་པ་དང་འདྲ་བའི་འགྲུལ་པ་དང་འདྲ་བའི་འཁོར་བའི་ནང་ལ་ཨ་ནི་རང་དབང་མེད་པར་གཅིག་ནས་གཅིག་ཏུ་སྐྱེ་བ་ལེན་མཁན་གྱི་སེམས་ཅན་རྣམས་ཀྱང་ཟེར་བ་རེད། སེམས་ཅན་རྣམས་ཀྱང་ཨ་ནི་སྐྱེ་བའི་གནས་ཟེར་ད་ལྟ་མིའི་སྐྱེ་བ་ལེན་པའི་གནས་སྐབས་སུ་ཡང་ཕ་མ་སྤུན་ཀྱག་གྲོགས་པོ་དེ་ཚོ་རང་བཞིན་གྱི་ལས་ཀྱིས་འགྲུབ་ཡོང་གི་ཡོད་རེད། བྱས་ཙང་དེ་དུས་ཁོ་རང་བཞིན་གྱི་ལས་ལ་གྲུབ་པ་ཡིན་ཙང་། གནས་ཁང་གི་སྦྱིན་བདག་དང་ལས་བྱེད་ལ་སེམས་ཀྱི་ཞེན་ཆགས་བྱེད་མི་རུང་བ་བཞིན་དུ་འདི་ཚོ་ལ་ཡང་ཁོ་ལས་ཀྱི་རང་བཞིན་གྱིས་གྲུབ་བསྡད་པའི་ཕ་མ་སྤུན་ཀྱག་དེ་ཚོ་ལ་སེམས་ཀྱི་ཞེན་པ་བྱེད་རིན་ཆོག་པ་ཡོད་མ་རེད་ཟེར་བ་རེད། བསམ་བློ་གཏོང་སྟངས་ཅིག་རེད། ཨ་ནི་སོ་སོས་བསམ་བློ་གཏོང་ཤེས་ན་ད་ལྟ་ང་མིའི་སྐྱེ་བ་ལེན་བསྡད་ཡོད་རེད། དེ་དུས་ག་ལ་ད་ང་དང་ལས་ཀྱིས་གྲུབ་ནས་ཕ་མ་སྤུན་ཀྱག་ཟེར་གྱི་གྲོགས་པོ་ཟེར་ནས་ཡོད་རེད་དེ། ང་རང་ཡང་ནམ་ཞིག་ཤི་མཁན་ཡིན་པ། འདི་ཚོ་ཡང་གཡུག་ནས་འགྲོ་མཁན་ཡིན་པར་བསམ་སོང་ན་ཏན་ཏན་སེམས་ལ་ཞེན་ཆགས་གང་ཡོད་མ་རེད་ཟེར་བ་རེད། བྱས་ཙང་འདི་གནས་ཁང་གི་ཨ་ནི་ལས་བྱེད་དང་སྦྱིན་བདག་ནང་བཞིན་རེད་དེ་ཡོད་རེད། དེ་ནང་བཞིན་ད་སྐྱེ་བའི་གནས་ཟེར་ད་ལྟ་མིའི་སྐྱེ་བ་ལེན་པའི་སྐབས་སུ་ཡང་ཕ་མ་སྤུན་ཀྱག་གྲོགས་པོ་དེ་ཚོ་བྱུང་། དེ་ནས་ཡང་དེ་ཚོ་གཡུག་ནས་ཡོངས་སུ་ཟིན་ཙང་སྐྱེ་བ་ཕྱི་མ་ལྷ་ཡི་སྐྱེ་བ་ལེན་སོང་ན་ཡང་ཕ་མ་སྤུན་ཀྱག་གྲོགས་པོ་དེ་ཡོང་གི་ཡོད་པ་ཡིན་དུས། བྱས་ ཙང་སྐྱེ་བ་ལེན་རེས་སྐྱེ་བ་ག་ཚོད་ལེན་པ་ཡིན་ན་དེ་དང་མཉམ་དུ་ཕ་མ་སྤུན་ཀྱག་གྲོགས་པོ་ཚོ་ཡོང་ཡོང་པ་ཡིན་དུས་ཁོ་ཚོ་ལ་ཞེན་པ་བྱེད་རིན་གང་ཡོད་མ་རེད་ཟེར་བ་རེད། འདི་འདྲའི་རྒྱུ་མཚན་གསུམ་བཤད་ཀྱི་འདུག་ཚིགས་བཅད་གསུམ་གྱི་རྒྱུ་མཚན་གསུམ་བཤད་ཀྱི་འདུག་རྒྱུ་མཚན་གསུམ་གྱི་ཐོག་ནས་ཨ་ནི་ཕ་མ་སྤུན་ཀྱག་གྲོགས་པོ་དེ་ཚོ་ལ་སེམས་ཀྱི་ཞེན་པ་འདྲ་པོ་དེ་བྱེད་རིན་ཆོག་པ་ཡོད་མ་རེད་ཅེས་པ་རེད། ད་འདི་ཚིགས་བཅད་བཞི་པོ་དེ་གི་ཚིགས་བཅད་བཞི་པོ་དེ་གི་དོན་དག་ཏན་ཏན་ཏིག་ཏིག་ཐོག་ལ་བསམ་བློ་བཏང་པ་ཡིན་ན་ཨ་ནི་རང་དང་གཞན་ལ་ཨ་ནི་ཆགས་པའི་སེམས་དེ་སྤོང་ཐུབ་ཀྱི་ཡོད་ས་རེད། བདག་གི་ལུས་འདི་ཉིད་ཀྱང་། གང་གིས་གྲི་ཡིས་ཝ་དག་ཀྱང་ཟེར་བའི་ཚིགས་བཅད་དེ་གིས་རང་ལ་ཆགས་པ་སྤོང་ཐུབ། ལུས་འདི་གཅིག་པུ་བྱུང་བ་ཡང་ན་ཟེར་ཚིགས་བཅད་གསུམ་གྱིས་གཞན་ལ་ཆགས་པ་སྤོང་ཐུབ། རང་གཞན་གཉིས་ཀ་ལ་ཆགས་པ་སྤོང་ཐུབ་ན་དེ་ནི་གཞི་ནས་ཆགས་པ་སྤོང་སོང་ན་ད་གཞི་ནས་ད་དེ་ནས་ཆོ་ག་མི་འདུག་དབེན་པའི་རི་ཁྲོད་ལ་འགྲོ་ན་ཡག་པོ་རེད་འདུག་བསམ་བསམ་གྱི་བསམ་བློ་ཅིག་འཁོར་གྱི་ཡོད་རེད་ཅེས་པ་རེད། བྱས་ཙང་ཨ་ནི་དབེན་པའི་རི་ཁྲོད་ལ་དགའ་བོ་གཞི་ནས་ཆགས་ཀྱི་ཡོད་རེད། དེ་ཡིན་དུས་དབེན་པའི་རི་ཁྲོད་ལ་དགའ་བའི་བསམ་བློ་སྐྱེ་བའི་ཐབས་ལ་རང་ལ་ཡང་ཆགས་པ་སྤོང་གཞན་ལ་ཡང་ཆགས་པ་སྤོང་དགོས་རེད་ཟེར་བ་རེད། འོ་འདི་གི་ད་དེ་རེད་ག་སོ་རེད། ས་བཅད་གཉིས་པ་དེ་རྫོགས་པ་རེད། ད་ས་བཅད་གསུམ་པ། དེ་བསྟེན་པར་གདམས་པ། ད་དབེན་པའི་ཡོན་ཏན་དབེན་པའི་གནས་ལ་ཡོན་ཏན་ཞེ་པོ་ཅིག་ཡག་པོ་ཡོད་པ་ཡིན་དུས། བསྟེན་པར་གདམས་ཟེར། ད་དབེན་པའི་རི་ཁྲོད་ལ་མགྱོགས་པོ་འགྲོ་དགོས་རེད་ཟེར་ནས་ཞི་བ་ལྷས་ངས་བསླབ་བྱ་རྒྱག་གི་ཡིན་ཟེར་བ་རེད། འཇིག་རྟེན་ཀུན་ནས་གདུང་བཞིན་དུ། ཇི་སྲིད་སྐྱེས་བུ་བཞི་ཡིས་ནི། དེ་ལས་དེ་ནི་མ་དག་པ། དེ་སྲིད་དུ་ནི་ནགས་སུ་སོང་། བཤེས་མེད་འཁོན་སྤངས་མེད་བྱས་ནས། ལུས་འདི་གཅིག་པུ་དབེན་གནས་ནས། སྔར་ནི་ཤི་དང་དགྲར་བརྩིས་ན། ཤི་ན་མྱ་ངན་བྱེད་པ་མེད། དྲུང་ན་འཁོད་པ་སུ་དག་ཀྱང་། མྱ་ངན་གནོད་པ་བྱེད་མེད། འདི་ཡིས་སངས་རྒྱས་རྗེས་འགྲོ་དང་། སུས་ཀྱང་དབེན་པར་འགྱུར་བ་མེད། དེ་བས་ཤིན་ཏུ་ཉམས་དགའ་བའི། ནགས་ཚལ་ཚེགས་ཆུང་བདེ་སྐྱིད་ཅིང་། གཡེང་བ་ཐམས་ཅད་ཞི་མེད། བདག་ཉིད་གཅིག་པུ་གནས་པར་བྱ་ཟེར་འདིའི་བར་དུ་བཤད་པ་རེད། དེ་ནི་འཇིག་རྟེན་ཀུན་ནས་གདུང་བཞིན་དུ། ཇི་སྲིད་ཟེར་ཇི་སྲིད་དེ་སྔོན་ལ་བསྐྱོན་ནས་དུས་ཇི་སྲིད་དུ་ཟེར་བ་རེད། འཇིག་རྟེན་ཀུན་ནས་འཇིག་རྟེན་ཀུན་ནས་ཟེར་ན་འཇིག་རྟེན་ཀུན་ཟེར་ན་རང་གི་ཕ་མ་སྤུན་ཀྱག་གྲོགས་པོ་དེ་ཟེར་བ་རེད། དེ་ནས་ད་དུས་ཇི་སྲིད་དུ་དུས་ཇི་སྲིད་དུ་རང་མ་ཤི་ནས་རང་ཤི་འགྲོ་དུས་སྐབས་ལ་འཇིག་རྟེན་ཀུན་ནས་ཟེར་ན་ཉེ་འབྲེལ་ཕ་མ་སྤུན་ཀྱག་གྲོགས་པོ་ལ་སོགས་པ་ཐམས་ཅད་གདུང་བཞིན་དུ་ཟེར་ན་སེམས་ཀྱི་འགྱོད་པ་སྐྱེ། མིག་ནས་མཆི་མ་ཐོན། སྐད་ནས་སྡུག་སྐད་ཤོར་བའི་དེ་འདྲའི་དུས་ཚོད་སྐྱོ་བོ་ཅིག་ཡོད་བཞིན་པའི་སྐབས་སུ། ད་རང་ཤི་ཟིན་པའི་གཟུགས་པོ་རོ་དེ་སྐྱེས་བུ་བཞི་ཡིས། སྐྱེས་བུ་བཞི་ཟེར་ན་མི་བཞི་གིས་ཨ་ནི་ཡར་བཀྱགས་ནས་བཀྱག་ས་ག་ནས་བཀྱག་གི་རེད་ཟེར་ན། རང་ཤི་སའི་ཁྱིམ་ཚང་དེ་ལས། ཨ་ནི་བཀྱག་ཡ་གར་བཀྱག་གི་རེད་ཟེར་ན་རང་གི་གཟུགས་པོ་ཤི་བའི་རོ་འདི་བཀྱག་དགོས་ཀྱི་ཡོད་རེད་བ། དེ་བཀྱག་སོང་ན་དེ་དུས་ག་ལ་ད་ཆོས་བྱེད་ཀྱི་གོ་སྐབས་གང་ཡོད་མ་རེད། དཔེ་འུ་ཐུག་ཚར་བ་རེད་ཟེར་བ། དེ་འདྲའི་གི་དུས་ཚོད་མ་བཏེག་པ་ཟེར་ན་དེ་འདྲ་བའི་དུས་ཚོད་མ་སླེབས་པའི་སྔོན་དེ་སྲིད་དུ་ནགས་སུ་སོང་ཟེར་བ་རེད། ནགས་སུ་སོང་། དེ་ནགས་གསེབ་ལ་སོང་ནས་དབེན་པའི་རི་ཁྲོད་བསྟེན་ན་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར་ནས་ངས་ཨ་ནི་བསླབ་བྱ་རྒྱག་གི་ཡིན་ཟེར་བ་རེད། འདི་གི་དོན་དག་ག་རེ་བཤད་པ་རེད་ཟེར་ན། ད་སླར་བྱུང་ན་མ་ཤི་བའི་སྔོན་ལ་ཨ་ནི་མ་ཤི་བའི་སྔོན་ལ་དེ་ནས་དབེན་པའི་རི་ཁྲོད་ལ་འགྲོ་ཐུབ་ན་ད་ཡག་ཤོས་དེ་རེད་ཟེར་བསླབ་བྱ་རྒྱག་པ་རེད། རྒྱ་གར་ལ་སྔོན་མ་ཨ་ནི་མི་དེ་ཤི་སོང་ན་དེ་ནི་མི་ཞིག་ཤི་བ་ཡིན་ན་རོ་དེ་མི་བཞི་གིས་བཀྱག་གི་འདུག་བ། མི་བཞི་གིས་བཀྱག་ནས་དེ་འཁྱེར་འགྲོ་གི་ཡོད་རེད། དེ་ནི་འཁྱེར་འགྲོ་ཕྱི་ལོགས་འཁྱེར་འགྲོ་གི་འདུག་བ། ད་དེ་འདྲའི་གི་དུས་ཚོད་འུ་ཐུག་པོ་ཅིག་མ་སླེབས་སྔོན་ལ་ནགས་གསེབ་ལ་འགྲོ་དགོས་རེད་ཅེས་པ་རེད། མདོར་ན་ག་རེ་ཟེར་དགོས་རེད་ཟེར་ན་ད་དེ་རེད་བ། ད་ཆོས་བྱེད་ཀྱི་དུས་ཚོད་ཡག་ཤོས་དེ་གཞོན་པའི་དུས་ཚོད་དེ་རེད་ཟེར་འདུག་བ། ང་ཚོ་ནམ་དེ་རེད་བ། ང་ཚོ་ད་ག་སོ་རེད། ད་དེ་རེད། སྐད་ཆ་མང་མི་འདུག་ད་མདོར་ན་དེ་རེད། ག་སོ་རེད་ཟེར་ན་འདིའི་སྐབས་སུ། ཇི་ལྟར་ཀུན་ནས་གདུང་བཞིན་དུ་ཟེར་ད་ལྟ་ཚིགས་བཅད་ཚིག་རྐང་འདི་ག་རེ་བཤད་པ་རེད་ཟེར་ན། ད་ཡག་ཤོས་དེ་ཨ་ནི་མ་ཤི་བའི་སྔོན་ལ་རང་གཟུགས་པོ་ཐང་ཐང་ཡོད་པའི་སྐབས་སུ་ཨ་ནི་དབེན་པའི་རི་ཁྲོད་ནགས་གསེབ་ལྟ་བུ་ལ་འགྲོ་ཐུབ་ན་ཡག་ཤོས་རེད་ཅེས་ནས་ཞི་བ་ལྷས་ངས་བསླབ་བྱ་རྒྱག་གི་ཡིན་ཟེར་བ་རེད། ག་རེ་ཟེར་ན། དེ་ད་དེ་ག་ཟེར་རང་ཤི་སོང་ན་དེ་ད་འགྲོ་དགོས་བསམ་ན་ཡང་འགྲོ་ཡའི་དབང་ཆ་གང་མེད་པ་རེད། ག་རེ་ཟེར་ན་ཤི་བའི་སྐབས་སུ་འུ་ཐུག་པོ་ཞེ་པོ་ཡོང་གི་ཡོད་རེད་ཟེར་བ་རེད། འཇིག་རྟེན་ཀུན་ནས་གདུང་བཞིན་དུ་ཟེར་ན་རང་རང་ཤི་བའི་སྐབས་སུ་རང་གི་ཉེ་འབྲེལ་ཕ་མ་སྤུན་ཀྱག་ཐམས་ཅད་ཀྱི་སེམས་ཀྱི་ནང་ལ་ཨ་ནི་རང་དང་བྲལ་བའི་གདུང་བ་ཡོད་པ། ཨ་ནི་མིག་ནས་མིག་ཆུ་ཡོད་པ། སྐྲ་དེ་ཚོ་ཕར་གློད། ཨ་ནི་སྐད་སྡུག་སྐད་ཤོར། འདི་ནི་ངུ་སྐད་དང་སྡུག་སྐད་ཤོར་བའི་སྒོ་ནས་དེ་ནི་ངའི་བུ་དེ་ཁ་དང་བྲལ་སོང་། ངའི་བུ་མོ་ཁ་དང་བྲལ་སོང་ཟེར་བའི་ སྐད་ཆ་དེ་ཚོ་ཐོན་བཞིན་པའི་སྐབས་སུ། སྐྱེས་བུ་ཞིག་རང་གི་ཤི་བའི་རོ་དེ་རང་ཤི་སའི་ཁྱིམ་ཚང་དེ་ལས་ཨ་ནི་རང་གི་ལུས་དེ་ཡར་བཀྱགས་ནས་དེ་ནི་དུར་ཁྲོད་དུ་ཕར་འཁྱེར་འགྲོ་གི་ཡོད་རེད་ཟེར་བ་རེད། དེ་འདྲའི་མ་ཐེག་པ་དང་དེ་འདྲའི་དུས་ཚོད་མ་སླེབས་ཀྱི་སྔོན་དུ་ཨ་ནི་ད་བྱུང་ན་ཨ་ནི་དབེན་པའི་ནགས་གསེབ་ལ་འགྲོ་དགོས་རེད་ཟེར་བ་དེ་འདྲ་ངས་ཞི་བ་ལ་བསླབ་བྱ་རྒྱག་གི་ཡིན་ཟེར་བ་རེད། དེ་ནས་སླེབས་ན་ནགས་གསེབ་སླེབས་ན་དགོས་པ་ག་རེ་ཡོད་རེད། དགོས་པ་ཆེན་པོ་ཡོད་རེད། བཤེས་མེད་འཁོན་སྤངས་མེད་བྱས་ནས་ད་རང་ནགས་གསེབ་སླེབས་སོང་ན་དེ་ནི་ཚང་མ་དང་ཁ་བྲལ་སོང་བ་ཡིན་དུས་བཤེས་མེད་ཟེར་ན་ཨ་ནི་འདོད་ཆགས་སྐྱེ་བའི་ཡུལ་དུ་སྐྱེས་པའི་བཤེས་གྲོགས་པོ་ཡང་ཡོད་མ་རེད་ཟེར་བ་རེད། ཁོང་ཁྲོ་སྐྱེ་བའི་ཡུལ་འཁོན་པ་དེ་དགྲ་ཡང་ཡོད་མ་རེད་ཟེར་བ་རེད། མདོར་ན་དེ་ནི་དབེན་པའི་ཐམས་ཅད་དང་ཁ་བྲལ་ནས་ཕྱིན་སོང་བ་ཡིན་དུས་དེ་ནི་དགྲ་དང་གཉེན་གང་ཡང་མེད་པར་ལུང་པ་ཅིག་ཏུ་སླེབས་སོང་བ་རེད། བྱས་ཙང་དེ་འདྲའི་གི་མེད་པར་བྱས་ནས་རང་གི་ལུས་འདི་གཅིག་པུ་དབེན་པའི་གནས་སུ་གནས་པར་བྱས། ད་སོ་སོའི་གཟུགས་པོ་དེ་གཅིག་པུ་དབེན་པའི་རི་ཁྲོད་དུ་གནས་པར་བྱས་ནས། དེ་འདྲའི་དབེན་པའི་རི་ཁྲོད་གནས་སོང་ན་སྔར་ནས་ཤི་དང་འདྲར་བརྩིས་ནས་ད། རང་གི་ཕ་མ་སྤུན་ཀྱག་གྲོགས་པོ་ཐམས་ཅད་གཡུགས་ནས་དབེན་པའི་རི་ཁྲོད་ལ་ཕྱིན་སོང་བ་ཡིན་དུས་ཁོང་ཚོ་ཚང་མ་གིས་རང་ཉིད་སྔར་ནས་ཤི་བ་དང་འདྲ་བར་བརྩི་བ་དང་སྔས་མ་སྔས་མ་ནས་ཤི་བ་དང་གཅིག་པ་གཅིག་རྐྱང་བརྩི་གི་རེད་ཟེར། ད་ཁ་བྲལ་ནས་ཕྱིན་སོང་བ་ཡིན་དུས། དེ་ནི་ཁོང་ཚོའི་གི་མདུན་ལ་ཁོང་ཚོའི་ཉེ་འགྲམ་དུ་རང་ཉིད་མ་བསྡད་པ་ཡིན་དུས་ཁོང་ཚོ་ཚང་མ་གིས་ད་སྔས་མ་སྔས་མ་ནས་ཤི་ཚར་བ་དང་འདྲ་བར་བརྩི་གི་རེད་ཅེས་པ་རེད། དེ་འདྲ་བརྩིས་སོང་ན་ཁེ་བཟང་ག་རེ་ཡོད་རེད་ཟེར་ན། ཤི་ན་མྱ་ངན་བྱེད་པ་མེད་ཟེར། རང་ཤི་བའི་སྐབས་སུ་ཁོང་ཚོ་རང་གི་ཉེ་འགྲམ་དུ་མེད་པ་ཡིན་དུས་དེ་ནི་མྱ་ངན་བྱེད་པ་མེད་ཟེར་ན། དེ་ནི་སེམས་ཁྲལ་བྱེད་མཁན་དང་སེམས་ཁྲལ་བྱེད་མཁན་དང་སེམས་ཁྲལ་བྱེད་མཁན་ལ་སོགས་པ་གང་ཡང་མེད་པ་རེད་ཟེར་བ་རེད། འདི་སེམས་ཁྲལ་བྱེད་མཁན་མེད་པ་ན་ཕན་ཐོགས་ཞེ་པོ་ཡོང་གི་ཡོད་ས་རེད། བྱས་ཙང་དབེན་པའི་གནས་སུ་ཕྱིན་ན། དེ་ནི་རང་དང་འབྲེལ་བ་ཡོད་པའི་གཉེན་ལ་སོགས་པ་ཡང་མེད། རང་དང་འབྲེལ་བ་ཡོད་པའི་དགྲ་ལ་སོགས་པ་ཡང་མེད་དུས། ཨ་ནི་རང་གི་གཟུགས་པོ་འདི་ཁུ་སིམ་པོ་ཞེ་པོ་ཆགས་འགྲོ་གི་ཡོད་ས་རེད། དེ་འདྲའི་གཟུགས་པོ་དེ་ཁུ་སིམ་པོ་ཆགས་ནས་དབེན་པའི་གནས་ལ་བསྡད་ཐུབ་པ་ཡིན་ན། ཨ་ནི་ཕ་མ་སྤུན་ཀྱག་དང་གྲོགས་པོ་ལ་ཐག་རིང་པོ་ཆགས་ཚར་བ་ཡིན་དུས་སྔར་ནས་ཤི་དང་འདྲ་བར་བརྩིས་པ་དང་ཕ་མ་སྤུན་ཀྱག་ཚང་མ་གིས་རང་ཉིད་སྔས་མ་སྔས་མ་ནས་ཤི་ཚར་བ་དང་གཅིག་པ་བརྩི་གི་རེད་ཟེར་བ་རེད། དེ་བརྩི་དུས་དེ་ནས་ག་སོ་རང་དབེན་པའི་གནས་སུ་ཤི་ན་ཡང་ཕ་མ་སྤུན་ཀྱག་དེ་ཚོ་མྱ་ངན་བྱེད་པ་ཡོད་མ་རེད་ཟེར་བ་རེད། མྱ་ངན་མ་བྱས་ན་ག་རེ་ཁེ་བཟང་ཡོད་རེད་ཟེར། ཁེ་བཟང་ཡོད་རེད། དྲུང་ན་འཁོད་པ་སུ། དྲུང་ན་འཁོད་པ་ཟེར་ན་ཉེ་འབྲེལ་གྱི་དོན་དག་ཡིན་གསུང་གི་འདུག་བུ་སྟོན་གྱིས། དྲུང་ན་འཁོད་པ། དྲུང་ན་འཁོད་པ་ཟེར་ན་ཉེ་འབྲེལ། ཉེ་འབྲེལ་རེད། ཉེ་འབྲེལ་ཕ་མ་སྤུན་ཀྱག་སུ་གང་གིས་ཀྱང་རང་ཤི་བ་ལ་མྱ་ངན་དང་སེམས་ཁྲལ་བྱེད་ཀྱི་ཡོད་མ་རེད། ཨ་ནི་མྱ་ངན་དང་སེམས་ཁྲལ་བྱེད་མཁན་མེད་ན་གནོད་པ་བྱེད་པ་མེད་པ་ཟེར། རང་ཤི་བའི་སྐབས་ཀྱི་དགེ་བའི་སེམས་དེ་ལ་གནོད་པ་བྱེད་ཀྱི་ཡོད་མ་རེད། ད་ཤི་དུས་སྐབས་ཀྱི་སེམས་དེ་གལ་ཆེན་པོ་ཞེ་པོ་རེད་དེ་ར། ཤི་དུས་སྐབས་ལ་ཨ་ནི་སེམས་དེ་ག་རེ་བྱས་པ་ན་དེའི་སྐྱེ་བ་ལེན་པའི་རྒྱུ་བྱེད་ཀྱི་ཡོད་ས་རེད། ཤི་དུས་སྐབས་ལ་དགེ་བའི་སེམས་ཀྱིས་ངེས་པར་དུ་ཡོད་པའི་ཐབས་ཤེས་བྱེད་དགོས་ཀྱི་ཡོད་ས་རེད། བྱས་ཙང་དྲུང་ན་འཁོད་པ་སུ་དག་ཀྱང་ཟེར་ན། ཨ་ནི་རང་དབེན་པའི་རི་ཁྲོད་དུ་ཤི་སོང་ན་དྲུང་ན་འཁོད་པ་སྟེ། ཉེ་འབྲེལ་ཕ་མ་སྤུན་ཀྱག་སུ་གང་གིས་ཀྱང་རང་ཤི་བ་ལ་མྱ་ངན་གྱི་སེམས་ཁྲལ་བྱེད་པ་ཡོད་མ་རེད་གསུངས། དེ་མེད་དུས་གནོད་པ་བྱེད་པ་མེད་ཟེར། རང་ཤི་བའི་ཨ་ནི་དགེ་བའི་བསམ་བློ་འཁོར་ཡས་ལ་བར་ཆད་བྱེད་མཁན་གང་མེད་པ་རེད་གསུངས། དེ་བར་ཆད་བྱེད་མཁན་མེད་པ་ཡིན་ན་བར་ཆད་བྱེད་མཁན་མེད་པ་འདིའི་རྐྱེན་བྱས་ནས་རང་ཤི་བའི་སྐབས་སུ་སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ། དེ་ལ་སོགས་པའི་དཀར་པོ་དགེ་བའི་ཆོས་བྱེད་པ་ལ་སུས་ཀྱང་གཡེང་བར་འགྱུར་བ་མེད་ཟེར་ན་སུ་གང་གིས་ཀྱང་བར་ཆད་བྱེད་ཐུབ་ཡས་གང་ཡོད་མ་རེད་ཟེར་བ་རེད། འོ་དེ་འདྲའི་ཁེ་བཟང་ཡོད་པ་ཡིན་དུས་དེ་ནས་འགྲོ་ཐུབ་ན་ཡག་པོ་ཡོད་རེད་ཟེར་བ་རེད། ད་ནགས་གསེབ་ལ་འགྲོ་དང་འགྲོ་དགོས་ན་ནགས་གསེབ་ག་འདྲ་ཅིག་ལ་འགྲོ་དགོས་རེད་ཟེར་ན་ཁྱད་ཆོས་འདི་འདྲ་ཚང་ཅིག་ལ་འགྲོ་དགོས་རེད་ཅེས་པ་རེད། རྒྱུ་མཚན་དེ་བས་ན་གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེས་ན། ཤིན་ཏུ་མདངས་དགའ་བའི་ཟེར་ན། ཤིན་ཏུ་མདངས་དགའ་བ་ཟེར་ན་ཞེ་དྲག་ཧ་ཅང་གི་སྐྱིད་མདོག་ཁ་པོ་ཡོད་པའི་ནགས་ཚལ་དེ་འདྲའི་འདམ་སྒྲུག་རྒྱག་དགོས་རེད་ཅེས་པ་རེད། ཞེད་སྣང་ཚ་པོ་དེ་འདྲ་འགྲོ་དགོས་ཡོད་མ་རེད་བ། གཅན་གཟན་ཡོད་ས་འདྲ་བོ། སྟག་ཡོད་ས། སེང་གེ་ཡོད་ས། གཟིག་ཡོད་ས། སྦྲུལ་ཡོད་ས་དེ་འདྲ་ལ་འགྲོ་དགོས་ཡོད་མ་རེད། དེ་སྐྱིད་མདོག་ཁ་པོ་གང་ཡོད་མ་རེད། འདུག་ལྟ་དུས་ག་ལ་ཡང་སྐྱིད་མདོག་ཁ་པོ་ཡོད་པ། ཨ་ནི་དོན་ངོ་མ་ནང་ལོགས་ལ་ཡང་སྐྱིད་པོ་རང་སྐྱིད་མདོག་སྐྱིད་པོ་ཡོད་པ་ཟེར་བ་རེད། མདོར་ན་ཤིན་ཏུ་མདངས་དགའ་བའི་ཟེར་ན། ཞེ་དྲག་གི་སྐྱིད་མདོག་ཁ་པོ་ཡོད་པའི་ནགས་ཚལ་དེ་འདྲ་ལ་འགྲོ་དགོས་རེད་ཟེར་བ་རེད། ད་ཡང་སྐྱིད་མདོག་ཁ་པོ་ཞེ་པོ་ཡོད་པའི་ནགས་ཚལ་ཁ་ཤས་ཨ་ནི་གྲོང་ཁྱེར་དང་ཧ་ཅང་ཐག་རིང་པོ་ཆགས་འགྲོ་གི་ཡོད་རེད། ཁ་ལག་གཅིག་ལེན་པར་བྱེད་པ་ལ་ཉི་མ་ཕྱེད་ཀ་འགོར་འགྲོ་གི་ལུང་པ་དེ་འདྲ་ལ་འགྲོ་དགོས་ཡོད་མ་རེད། བྱས་ཙང་ཧ་ཅང་སྐྱིད་མདོག་ཁ་པོ་ཡོད་མཁན་གྱི་ནགས་ཚལ་དེ་འདྲའི་ཡིན་པ་ལ། ཟ་རྒྱུ་འཐུང་རྒྱུ་དེ་ཚོ་ཚེགས་ཆུང་ངུ་ཟེར་ན་དཀའ་ངལ་ཆུང་ཆུང་བརྒྱབ་ནས་ལེན་ཐུབ་སའི་གི་ནགས་ཚལ་དེ་འདྲ་བསྡད་དགོས་རེད་ཟེར་བ་རེད། མ་གཏོགས་ ཨ་ནི་ཞེ་པོ་ཅིག་གི་དབེན་པའི་རི་ཁྲོད་འགྲོ་གི་ཡིན་ཟེར་ནས་ཧི་མ་ལ་ཡའི་རིའི་རྩེ་ལ་འཛེགས་བསྡད་པ་ཡིན་ན་ཟེར་བ་རེད། དེ་ཕལ་ཆེར་ཕིཊ་དེ་རེད་བ། ཕིཊ་2029ཙམ་སྒང་ལ་འཛེགས་བསྡད་པ་ཡིན་དུས་མར་བབས་ཡ་ལ་ཟླ་བ་གཅིག་འགོར་འགྲོ་རེད་བ། དེ་ལམ་ཁ་ལ་ཤི་འགྲོ་དེ་འདྲས་མ་རེད་ཟེར་བ་རེད། ཚེགས་ཆུང་ངུ་ཟེར་དུས་མདོར་ན་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་དེ་ཚོ་སློང་ན་ཨ་ནི་ལས་སླ་པོ་བྱས་ནས་ཐོབ་སའི་ལུང་པ་ནགས་ཚལ་དེ་འདྲས་ལ་བསྡད་དགོས་རེད་ཟེར་བ་རེད། ད་ཡང་སྐྱིད་མདོག་ཁ་པོ་ཡང་ཡོད་པ། ཨ་ནི་ཟ་རྒྱུ་འཐུང་རྒྱུ་ཡང་ལས་སླ་པོ་བྱས་ཐོབ་ས་ཡིན་པའི་ནགས་ཚལ་ཡིན་ན་ཡང་། ཨ་ནི་ལུས་ལ་ན་ཚ་སྤྲད་ནས་ཨ་ནི་ལུས་ལ་ན་ཚ་བཟོ་མཁན་སེམས་ལ་ན་ཚ་བཟོ་མཁན་གྱི་ཨ་ནི་ནགས་ཚལ་དེ་འདྲ་ཡིན་ན་དེ་བསྡད་རྒྱུ་ཡོད་མ་རེད། སྤོང་དགོས་རེད། བྱས་ཙང་དེ་ལུས་བདེ་པོ་ཡོང་ལུས་ཡང་བདེ་པོ་སེམས་ཡང་སྐྱིད་པོ་ཡོང་སའི་ནགས་ཚལ་དེ་འདྲ་ལ་བསྡད་དགོས་རེད་ཟེར་བ་རེད། དེ་འདྲའི་ནགས་ཚལ་ལ་བསྡད་བཞག་པ་ཡིན་ན་ད་སྤྱིར་བཏང་ནས་སྐྱིད་མདོག་ཁ་པོ་ཡོད་པ། དེ་ནས་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་དེ་ཚོ་སློང་ཁ་བྱས་ན་ལས་སླ་པོ་བྱས་ནས་རག་སའི་ཨ་ནི་ལུང་པ་ཡི་ནགས་ཚལ་ཡིན་པ། ཨ་ནི་ལུས་ལ་ཡང་བདེ་བ་འབྱུང་བ་མ་གཏོགས་ན་ཚ་མི་འབྱུང་བ། སེམས་ལ་ཡང་སྐྱིད་པོ་འབྱུང་བ་མ་གཏོགས་ཨ་ནི་དཀའ་ངལ་མི་ཡོང་བ། དེ་འདྲའི་ནགས་ཚལ་ཅིག་ཏུ་རང་གཅིག་པུ་བསྡད་བསྡད་པ་ཡིན་ན་གཡེང་བ་ཐམས་ཅད་ཞི་བྱེད་པ་ཟེར་ན། གཡེང་བ་ཐམས་ཅད་ཞི་ཕྱིན་པ་ཟེར་ན་དེ་ནི་སོ་སོའི་སེམས་དེ་ག་ས་ག་ལ་འཁྱམས་འགྲོ་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ན་ཨ་ནི་དཀར་པོ་དགེ་བའི་ཆོས་དེ་ཡང་འཕེལ་ཡོང་གི་རེད་ཟེར་བ་རེད། ད་འདི་བར་དུ་དེ་རེད་བ་ག་ཟེར་བ་རེད། འཇིག་རྟེན་སྤོང་བ་ཟེར་ནས་བཤད་པ་རེད། ད་ལྟ་འདི་འདུག་བ་ག་ཟེར་ས་བཅད་གཉིས་ཡོད་རེད་བ། དེ་ག་ཟེར་རེད། ཐོག་མར་བཤད་ཡོང་དུས་ག་ལ་ས་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་བསྟན་པ་དང་རྒྱས་པར་བཤད་པ་དེའི་མི་མཐུན་ཕྱོགས་སྤོང་བ་ལ་ཟེར་འདུག་བ། བསམ་གཏན་གྱི་མི་མཐུན་ཕྱོགས། བསམ་གཏན་གྱི་མི་མཐུན་ཕྱོགས་ཟེར་ན་བསམ་གཏན་གྱི་ཨོ་པོ་ཟིཊ། ཨོ་པོ་ཟིཊ་དེ་ལ་གཉིས་ཡོད་རེད་བ། འཇིག་རྟེན་གྱི་བདུད་རྩི་དང་ཨ་ནི་རྣམ་རྟོག་གཉིས་ཡོད་རེད་བ། དེའི་ནང་ནས་ད་དང་པོ་འཇིག་རྟེན་གྱི་བདུད་རྩི་ཟེར་མཁན་དེ་སྤོང་བ་རེད། ད་གཉིས་པ་རྣམ་རྟོག་སྤོང་དགོས་རེད་བ། རྣམ་རྟོག་སྤོང་ན་ཨ་ནི་བསམ་གཏན་སྒོམ་ཐུབ་ཀྱི་ཡོད་རེད་བ། རྣམ་རྟོག་དེ་རེད། དེ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པ་ན་མདོར་བསྟན་པ། བསམ་གཏན་ནི་བསམ་པ་གཞན་ནི་ཀུན་བཏང་སྟེ། བདག་ལ་སེམས་པ་གཅིག་པུ་ཡིས། སེམས་ནི་མཉམ་པར་བཞག་ཕྱིར་དང་། དུལ་བའི་ཕྱིར་ནི་བརྩོན་འདི་བྱ། ཞེས་པ་སྟེ། བསམ་པ་གཞན་ནི་ཀུན་བཏང་སྟེ་ཟེར་ན། ད་བསམ་བློ་གཞན་དག་ཐམས་ཅད་གཡུག་དགོས་རེད་ཟེར་བ་རེད། བསམ་པ་གཞན་ནི་ཀུན་བཏང་སྟེ་ཟེར་ན། བསམ་བློ་འདྲ་མི་འདྲ་སྣ་ཚོགས་ཤར་བསྡད་པའི་བསམ་བློ་གཞན་དག་བསམ་བློ་གཅིག་མ་གཏོགས་ཟེར་བ་རེད། བསམ་པ་གཞན་ནི་ཟེར་ན་བསམ་བློ་གཅིག་མ་གཏོགས་བསམ་བློ་གཞན་དག་ཐམས་ཅད་གཡུག་དགོས་རེད་ཟེར་བ་རེད། འོ་ན་བསམ་བློ་གཅིག་པོ་དེ་ག་རེ་རེད་ཟེར་ན་བདག་ལ་སེམས་པ། བདག་ལ་སེམས་པ་ཟེར་ན་བདག་གི་བྱང་ཆུབ་སེམས་དེ་ག་འདྲ་བྱས་ནས་འཕེལ་གྱི་འདུག་བསམ་པའི་ཨ་ནི་ཐབས་གཅིག་པུ་ལ་བསམ་བློ་གཏོང་པའི་བདག་ལ་སེམས་པ་ཟེར་ན། བདག་ལ་སེམས་པ་ཟེར་ན་ངའི་བྱང་ཆུབ་སེམས་དེ་ག་འདྲ་བྱས་ནས་ཡར་འཕེལ་དགོས་ས་རེད་བསམ་བསམ་གྱི་བསམ་བློ་དེ་གཅིག་པུ་ཨ་ནི་ཉར་བསྡད་དགོས་རེད་ཟེར། དེ་གཅིག་པུ་དགོས་ཀྱི་ཡོད་རེད་ཟེར། དགོས་ཡ་དེ་དེ་རེད། འདི་མ་ཡིན་པའི་ཨ་ནི་བསམ་བློ་གཞན་དག་ཐམས་ཅད་གཡུག་དགོས་ཀྱི་རེད་ཟེར་བ་རེད། གཡུག་ནས་དེ་ནས་སེམས་ནི་མཉམ་པར་བཞག་ཅིག་དང་། དེ་འདི་གཅིག་པུ་ཡོད་པའི་ཐོག་ནས་ཟེར་བ་རེད། དེ་ནས་སེམས་ནི་མཉམ་པར་བཞག་ཅིག་དང་། སེམས་ནི་མཉམ་པར་བཞག་ཕྱིར་ཟེར་དུས་དེ་ནས་བསམ་བློ་འདི་གཅིག་པུའི་ཐོག་ནས་དང་པོར་ཞི་གནས་ཀྱི་སེམས་སྒོམ་དགོས་རེད་ཞེས་པ་རེད། སེམས་ནི་མཉམ་པར་བཞག་པ་ཟེར་ན་ཞི་གནས་ཀྱི་སེམས། ཞི་གནས་ཀྱི་སེམས་ཟེར་དུས་ག་ལ་དམིགས་ཡུལ་མེ་ཏོག་སྔོན་པོ་ལྟ་བུ་གཅིག་གི་སྟེང་དུ་དེ་ནི་རང་གི་སེམས་ནི་བཞག་ནས་སྒོམ་ཡས་ཀྱི་ཏིང་ངེ་ཉམས་ལེན་དེ་ལ་ཟེར་བ་རེད། ཞི་གནས་ཀྱི་ཏིང་ངེ་འཛིན། ད་དེ་དུས་རང་གི་སེམས་དེ་དེ་རེད་བ། དམིགས་པ་གཅིག་གི་སྟེང་དུ་བསྡད་བཅུག་པའི་ཐབས་ཤེས་བྱེད་ཀྱི་ཡོད་རེད། རང་གི་སེམས་དེ་དམིགས་པ་མེ་ཏོག་སྔོན་པོ་ལྟ་བུ་སངས་རྒྱས་ཀྱི་སྐུ་འདྲ་འདྲ་བོ་གཅིག་གི་སྟེང་དུ་ཨ་ནི་བསྡད་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཞི་གནས་སྒོམ་དུས། བྱས་ཙང་སེམས་ནི་མཉམ་པར་བཞག་ཅིག་དང་ཟེར་དུས་ཨ་ནི་རང་གི་སེམས་དེ་དམིགས་པ་མེ་ཏོག་སྔོན་པོ་ལྟ་བུ་གཅིག་གི་སྟེང་དུ་བསྡད་ཡས་ཀྱི་ཐབས་ཤེས་ཞི་གནས་ཟེར་བའི་ཏིང་ངེ་འཛིན་དེ་སྒོམ་དགོས་རེད་ཟེར་བ་རེད། ད་དེ་ཡག་པོ་བྱུང་སོང་བ་ཡིན་ན་དེ་ནས་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཐོག་མར་ཞི་གནས་རྩེ་གཅིག་དེ་ཡང་ནི་འཇིག་རྟེན་ཆགས་པ་མེད་ལ་མངོན་དགའི་སྒྲུབ་ཟེར་བ་ནང་བཞིན་ཨ་ནི་ཞི་གནས་ཀྱི་བསམ་བློ་དེ་ཡག་པོ་ཡོད་པ་ཡིན་ན་ཨ་ནི་སྟོང་པ་ཉིད་ཀྱི་ཆོས་ཀྱི་གནས་ཚུལ་ཧ་གོ་བའི་ཤེས་རབ་དེ་ཤེས་རབ་ལྷག་མཐོང་དེ་སླེབས་ཡོང་གི་རེད། ཤེས་རབ་ལྷག་མཐོང་དེ་སླེབས་སོང་ན་དུལ་བར་བྱ་ཕྱིར་ཟེར། དེ་ནི་ཉོན་མོངས་པ་དེ་ཚོ་སྤོང་ཐུབ་ཀྱི་ཡོད་རེད། བྱས་ཙང་ཉོན་མོངས་པ་དུལ་བར་བྱ་བ། ཉོན་མོངས་པ་སྤོང་བར་བྱ་བའི་ཕྱིར་དུ་ལྷག་མཐོང་དགོས་པ་ཡིན་དུས་ད་ཞི་གནས་ཡག་པོ་ཡོད་པ་ཡིན་ན་ཨ་ནི་ལྷག་མཐོང་དེ་སླེབས་ཡོང་གི་རེད། དེ་འདྲའི་ཞི་གནས་དང་ལྷག་མཐོང་གཉིས་ཡོད་པའི་ཐབས་ཤེས་ཆེད་དུ་བརྩོན་ཏེ་བྱ་ཟེར་ན་དགའ་ཞིང་སྤྲོ་བའི་སྒོ་ནས་ཨ་ནི་བརྩོན་འགྲུས་བྱེད་དགོས་རེད་ཟེར་བ་རེད། ད་དེ་འདྲའི་གི་བསམ་བློ་གཞན་དག་ཐམས་ཅད་སྤངས་ནས་ ངས་བྱང་ཆུབ་སེམས་དེ་ག་འདྲ་ཅིག་ཡར་རྒྱས་གཏང་དགོས་ཟེར་རེད་བསམ་བསམ་གཅིག་པུའི་ཐོག་ནས་ཨ་ནི་དབེན་པའི་རི་ཁྲོད་ལ་གནས་ནས་དང་པོར་ཞི་གནས་སྒོམ། དེ་ནས་ལྷག་མཐོང་སྒོམ་དགོས་ཡོད་རེད་ཟེར་བ་རེད། ཞི་གནས་ཀྱིས་རང་གི་སེམས་དེ་ད་མར་མེ། ཞི་གནས་དེ་དེ་རེད་བ། རང་གི་སེམས་དེ་དམིགས་པའི་སྟེང་དུ་ཡུལ་རྩེ་གཅིག་ཏུ་གནས་ཡོང་དགོས་རེད། ཡུལ་རྩེ་གཅིག་ཡུལ་གྱི་སྟེང་དུ་རྩེ་གཅིག་ཏུ་གནས་སོང་ན་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ལྷག་མཐོང་དེ་ཨ་ནི་དེ་ལ་བརྟེན་ནས་ཡོང་ཐུབ་ཀྱི་ཡོད་པ་ཡིན་དུས་དེ་འདྲ་ཡོང་བའི་ཐབས་ཤེས་ལ་བརྩོན་འགྲུས་བྱེད་དགོས་རེད་ཟེར་བ་རེད། ལགས་སོ། དེ་ནས་དྲི་བ་ཡང་། གཅིག་བྱས་ན་འགྲེལ་པའི་ནང་ལ། འབྲས་བུ་འཇིག་པ། ངོ་བོ་ལ་མི་གཙང་བ། དེ་ནས་རྒྱུས་གནོད་པ་བཏགས་པ་ཟེར་འདུག་དེ་ཡིན་དུས་གང་ལ། འབྲས་བུ་ལ་འཇིག་པ། ངོ་བོ་མི་གཙང་བ་ཟེར་དེ་འདྲས་ཡིན་ས་རེད། གང་ལྟར་ཡང་ད་ས་བཅད་གསུམ་འདུག་འབྲས་བུ་འཇིག་པ། ངོ་བོ་ལ་མི་གཙང་བ། རྒྱུས་གནོད་དེ་བཏགས་པ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ། ཨ་ནི་འབྲས་བུ་འཇིག་པ་ཟེར་བཤད་པ་རེད། འབྲས་བུ་ལ་འཇིག་པ་ཟེར་དུས། ས་བཅད་དང་པོ་དེ་འབྲས་བུ་ལ་འཇིག་པ་ཟེར་དུས། འདོད་ཡོན་ལྔ་ལ་སེམས་ཀྱིས་ཞེན་ཆགས་བྱས་སོང་ན། དེའི་རྐྱེན་བྱས་ནས་བྱུང་བའི་འབྲས་བུ་དེ་ལ་འཇིགས་ཟེར་ན་ཞེད་སྣང་བྱེད་དགོས་ཀྱི་ཡོད་རེད་ཟེར། འཇིགས་དེ་ས་ཡི་གུ་དེ་རེད་བ། ཨ་ནི་འཇིགས་པ་ཟེར་དུས་ད་ཞེད་སྣང་བྱེད་དགོས་རེད་ཟེར་བ་རེད། ད་དེ་གི་འདོད་ཡོན་ལྔ་ལ་ཞེན་སོང་ན་ཚེ་འདི་ལ་ཡང་དཀའ་ངལ་ཡོང་བ། ཚེ་ཕྱི་མ་ལ་ཡང་དཀའ་ངལ་ཡོང་གི་རེད་ཟེར་བ་རེད། དེ་ནང་ནས་ཡང་འདོད་ཡོན་ལ་ཞེན་པ་ཟེར་དེ་གཙོ་བོ་ཨ་ནི་བུད་མེད་ལ་ཞེན་པ་དེ་རེད། འཇིག་རྟེན་འདི་དང་ཕ་རོལ་ཏུ། འཇིག་རྟེན་འདི་དང་ཕ་རོལ་ཏུའང་འདོད་པ་རྣམས་ནི་ཕར་རྒོལ་བྱེད། འདི་ནི་བསད་དང་བཅིངས་དང་གཅོད། ཕ་རོལ་ཏུའང་དམྱལ་སོགས་འགྲུབ་ཅེས་པ་སྟེ། ད། འཇིག་རྟེན་འདི་དང་ཟེར་ན་ད་ལྟ་ང་རང་ཚོ་གི་མིའི་མི་ཚེ་སྐྱེལ་བའི་སྐབས་འདི་དང་ཟེར་བ་རེད། ཕ་རོལ་ཏུའང་ཟེར་ན་སྐྱེ་བ་ཕྱི་མ་གཉིས་ཀའི་སྐབས་སུ། གཉིས་ཀའི་སྐབས་སུ་འདོད་པ་རྣམས་ནི་ཕུང་ཁྲོལ་སྐྱེ་ཟེར་ན་འདོད་པ་ཟེར་ན་ཨ་ནི་འདོད་ཡོན་ལྔ་ལ་སེམས་དགའ་བའི་ཞེན་པ་དེས་རྐྱེན་བྱས་ནས་ཕུང་ཁྲོལ་ཟེར་ན་སྡུག་བསྔལ་རེད། སྡུག་བསྔལ་སྐྱེ་ཟེར་ན་སྡུག་བསྔལ་འབྱུང་གི་རེད་ཟེར་བ་རེད། བྱས་ཙང་ཨ་ནི་མ་འོངས་པའི་ཚེ་འདི་དང་ཚེ་ཕྱི་མ་ལ་སྡུག་བསྔལ་བྱུང་ན་ཨ་ནི་དཀའ་ལས་ཁག་པོ་ཡིན་དུས་དེ་ལ་སྐྲག་དགོས་ཀྱི་ཡོད་རེད། དེ་ལ་སྐྲག་དགོས་ན་དེ་ཚེ་འདིར་དེ་ནི་འདོད་ཡོན་ལྔ་ལ་སེམས་ཀྱི་ཞེན་ཆགས་དེ་ཨ་ནི་སྤོང་དགོས་རེད་ཞེས་པ་རེད། ད་དེ་ནང་ནས་གཙོ་ཆེ་ཤོས་དེ་གཞན་གྱི་བུད་མེད་ལ་ཞེན་པ་ལྟ་བུ་དེ། མདོར་ན་ཚེ་འཇིག་རྟེན་འདི་དང་ཟེར་ན་སྐྱེ་བ་འདི་ཞེས་པ་རེད། ཕ་རོལ་ཏུ་ཡང་ཟེར་ན་སྐྱེ་བ་ཕྱི་མ་ཞེས་པ་རེད། ད་ཚེ་འདི་དང་ཚེ་ཕྱི་མ་གཉིས་ཀ་ལ་དཀའ་ངལ་སྤྲད་མཁན་གཅིག་འདོད་པའི་ཡོན་ཏན་ལྔ། གཟུགས་མཛེས་པོ། སྒྲ་སྙན་པོ། དྲི་ཞིམ་པོ། རོ་མངར་མོ། རེག་བྱ་འཇམ་པོ་ལ་སེམས་ཀྱི་ཞེན་ཆགས་བྱེད་པ་གི། སེམས་ཀྱི་ཞེན་ཆགས་བྱེད་པའི་ཨ་ནི་ཆགས་ཞེན་དེ་གིས་སྐྱེ་བ་ཕྱི་མ་ལ་ཕུང་ཁྲོལ་སྐྱེ། ཚེ་འདི་ལ་ཡང་ཕུང་ཁྲོལ་སྐྱེ་གི་ཡོད་རེད་ཅེས་པ་རེད། ད་ཚེ་འདི་ལ་ག་འདྲ་སྐྱེ་གི་རེད། སྐྱེ་བ་ཕྱི་མ་ལ་ག་འདྲ་སྐྱེ་གི་རེད་ཟེར་ན། འདིར་ནི་བསད་དང་བཅིངས་དང་གཅོད་ཟེར། སྐབས་འདིར་ཨ་ནི་སྤྱིར་འདོད་ཡོན་ལྔ་ལ་སེམས་ཀྱི་ཞེན་ཆགས་བྱེད་པ། དེའི་ནང་ནས་ཨ་ནི་ཡུལ་བུད་མེད་ལྟ་བུ་ཅིག་ལ་སེམས་ཀྱི་ཞེན་ཆགས་བྱེད་པ་ཡིན་ན། བསད་སྲིད་ཀྱི་རེད་ཅེས་པ་རེད། བསད་ཡང་བསད་ཟེར་ན་ཤི་བའི་ཉེན་ཁ་ཡང་ཡོད་རེད་ཅེས་པ་རེད། བསད་སྲིད་པ། ཨ་ནི་ཤི་སྲིད་ཀྱི་རེད་ཅེས་པ་རེད། མ་ཤི་ན་ཡང་བུད་མེད་ལ་ཞེན་ཆགས་བྱེད་པའི་རྐྱེན་གྱིས་ཨ་ནི་རང་གི་ལག་པ་རྐང་པ་ལ་སོགས་པ་ཡང་གཞན་གྱིས་བཅིངས་ཡང་སྲིད་ཀྱི་རེད་ཟེར་བ་རེད། ཨ་ནི་ད་ག་ནང་བཞིན་གཞན་གྱི་བུད་མེད་དང་སྤྱིར་བཏང་ད་བུད་མེད་རེད་བ། བུད་མེད་ལ་སེམས་ཀྱི་ཞེན་ཆགས་བྱེད་པའི་རྐྱེན་གྱིས་ལག་པ་རྐང་པ་ལ་སོགས་པ་གཞན་གྱིས་གཅོད་ཡང་སྲིད་ཀྱི་རེད་ཟེར་བ་རེད། དེ་འདྲའི་གི་ད་དེ་གསུམ་དེ་དཔེར་བརྗོད་རེད་བ། དེ་མ་ཡིན་པའི་དེ་ནི་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་ཡོད་རེད་ཟེར་བ་རེད། ཕ་རོལ་ཏུ་ནི་དམྱལ་སོགས་འགྲུབ། ད་ཚེ་འདིའི་རང་དབང་ཡོད་པའི་སྐབས་སུ་བུད་མེད་ལ་སེམས་ཀྱི་ཞེན་ཆགས་བྱེད་པ་དེའི་རྐྱེན་བྱས་ནས་ཕ་རོལ་ཟེར་ན་སྐྱེ་བ་ཕྱི་མ་ལ་ཨ་ནི་ཞེན་ཆགས་ཤུགས་ཆེན་པོ་ཡོང་གི་ཡོད་རེད། དེ་དུས་དམྱལ་བ། འབྲས་བུ་དམྱལ་བ་འགྲུབ་ཀྱི་རེད། ཞེན་ཆགས་དེ་ཤུགས་ཆུང་ཆུང་ཅིག་བྱས་པ་ཡིན་ན་ནི་དུད་འགྲོ་འགྲུབ། ཞེན་ཆགས་དེ་ཤུགས་འབྲིང་ཅིག་བྱས་པ་ཡིན་ན་ནི་ཡི་དྭགས་འགྲུབ་ཀྱི་རེད་ཟེར་བ་རེད། མདོར་ན་དམྱལ་བ་ལ་སླེབས་སོང་ན་ཡང་དམྱལ་བའི་སྡུག་བསྔལ་ཡོད་རེད། ཡི་དྭགས་ལ་སླེབས་སོང་ན་ཡི་དྭགས་ཀྱི་སྡུག་བསྔལ་ཡོད་རེད། དུད་འགྲོ་སླེབས་ན་དུད་འགྲོའི་སྡུག་བསྔལ་ཡོད་པ་ཡིན་དུས་དེ་ཚོ་ལ་འཇིགས་དགོས་ཀྱི་རེད། ཞེད་དགོས་ཀྱི་རེད། སྐྲག་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ བྱས་ཙང་ཨ་ནི་འདོད་ཡོན་ལྔ་ལ་སེམས་ཀྱི་ཞེན་ཆགས་དེ་སྤོང་ཐུབ་ཀྱི་ཡོད་རེད་ཟེར་བ་རེད། ད་འདོད་ཡོན་ལྔ་ལ་སེམས་ཀྱི་ཞེན་ཆགས་དེ་སྤོང་ཐུབ་ན་ཨ་ནི་གང་བྱུང་མང་བྱུང་དྲན་འགྲོ་ཡའི་རྣམ་རྟོག་དེ་སྤོང་འགྲོ་གི་ཡོད་ས་རེད། གང་བྱུང་མང་བྱུང་དྲན་ཡའི་རྣམ་རྟོག་དེ་སྤོང་ཐུབ་ན་ཨ་ནི་སེམས་དེ་ཁུ་སིམ་པོ་ཆགས་འགྲོ་གི་ཡོད་ས་རེད། སེམས་ཁུ་སིམ་པོ་ཆགས་སོང་ན་དེ་ནི་ཏིང་ངེ་འཛིན་ལ་བསྡད་ཡས་ཀྱི་མཐུན་རྐྱེན་ཚང་ཡོང་གི་ཡོད་ས་རེད། ད་དེ་གི་ས་བཅད་དང་པོ་འབྲས་བུ་ལ་འཇིགས་པ་ཟེར་ཏེ། འབྲས་བུ་འཇིགས་པ་ཟེར་དེ་རེད། ད་བཤད་པ་རེད། ད་གཉིས་པ་ངོ་བོ་ལ་མི་གཙང་བ་ཟེར་ཏེ། ངོ་བོ་ལ་མི་གཙང་བ་ཟེར་ཏེ། སེམས་ཀྱི་ཞེན་ཆགས་བྱེད་སའི་བུད་མེད་ད་ག་རང་རྩད་གཅོད་བཏང་ན་བཙོག་པ་བཙོག་རྐྱང་རེད་ཞེས་པ་རེད། ངོ་བོ་ལ་མི་གཙང་བ་དེ་ལ་ས་བཅད་གཉིས། སྲོག་དང་བྲལ་བར། སྲོག་དང་བྲལ་བ་དང་མཚུངས་པས་མི་གཙང་བར་བརྟགས་པ། སྲོག་ལྡན་ཉིད་ལ་བརྟགས་ཏེ་མི་གཙང་བར་བརྟགས་པ། དེ་མི་གཙང་བར་བརྟགས་པ་ས་བཅད་གཉིས་འདུག་ཨ། ད་དང་པོ་ས་བཅད་དང་པོ་ཞེས་པ་ལ་ས་བཅད་དྲུག་འདུག་བལྟ་བྱའི་ངོ་བོ་མེད་པ། ཞེན་པས་བལྟ་བར་མི་རིགས་པ། ཕྲག་དོག་གིས་བསྲུང་བར་མི་རིགས་པ། གུས་པས་མཆོད་པར་མི་རིགས་པ། དགའ་བས་རེག་པར་མི་རིགས་པ། ཆགས་པས་འཁྱུད་པར་མི་རིགས་པ་ཟེར་ནས་དེ་ནི་ས་བཅད་དྲུག་ཡོང་གི་འདུག་ཨ། ད་ལྟ་བུད་མེད་ཟེར་མཁན་དེ་ལ་ཟེར་བ་རེད། བུད་མེད་ཟེར་མཁན་དེ་ལ་ཨ་ནི་གསོལ་བ་བཏབ་དགོས་ཡ་གལ་ཡོད་མ་རེད། ད་ས་བཅད་དང་པོ་དེ་རེད་བ། བལྟ་བྱའི་ངོ་བོ་མེད། འགྲེལ་པའི་ནང་ལ་བཏེག་བྱའི་འདུག་བའུ་ར་བའུ་ཏ་ན་བ་ཏེ་ག་བཏེག་དེ་མ་དག་པ་རེད། བའུ་བཏབ་པ་ལྟར་བལྟ་བྱའི་ངོ་བོ་མེད་པ་ཟེར་ན། ད་བུད་མེད་ཟེར་མཁན་དེ་ལ་ཨ་ནི་ཁྱོད་དང་ང་གཉིས་གཅིག་ཐུག་དགོས་འདུག་ཨ་ནི་ཐུག་པའི་ཆེད་དུ་དུས་ཚོད་འདི་འདྲ་ཞིག་བཟོ་དགོས་ཡིན་ཟེར་ནས་ཡང་ནས་ཡང་དུ་ཞུ་བ་ཕུལ་དགོས་ཡས་ཀྱི་ཡུལ་དེ་བུད་མེད་རྩ་ནས་ཕུལ་དགོས་ཡས་ཀྱི་ཕུལ་རིན་ཆོག་པའི་ཡུལ་དེ་བུད་མེད་དེ་མ་རེད་ཟེར་བ་རེད། ད་ལྟ་ང་ཚོ་འདི་གཞན་གྱི་བུད་མེད་དབང་དུ་བྱས་པ། ད་མི་གཅིག་གིས་མི་གཞན་དག་གི་སྐྱེ་དམན་དང་མཉམ་དུ་དུས་ཚོད་བཟོ་དགོས་འདུག་ན། ཨ་ནི་ཕོ་ཉ་དང་ཕོ་ཉ་མོ། བང་ཆེན་ཕོ་དེ་འདྲ་བང་ཆེན་མོ་དེ་འདྲ་ཕར་བཏང་ནས་ལོན་བསྐུར་ཅ་ལག་བསྐུར་ནས་ད་ང་གཉིས་གཅིག་ཐུག་དགོས་འདུག་ཞེས་ཨ་ནི་ཡང་ནས་ཡང་དུ་ཞུ་བ་ཕུལ་གྱི་ཡོད་རེད་ཞེས་པ་རེད། ད་དངོས་གནས་བྱས་པ་ཡིན་ན་བུད་མེད་གཞན་གྱི་བུད་མེད་ཟེར་མཁན་དེ་ལ་དེ་འདྲའི་གི་ཞུ་བ་ཕུལ་འོས་པའི་ཡུལ་ཅིག་ད་རྩ་ནས་མ་རེད་ཅེས་བཤད་པ་ལ། ཨ་ནི་བལྟ་བྱའི་ངོ་བོ་མེད་པ་ཟེར་བ། གསོལ་བ་བཏབ་པར་བྱ་བའི་ཡུལ་དུ་གྱུར་པའི་ངོ་བོ་མེད་པ། ཨ་ནི་ས་བཅད་གཉིས་པ་ལ་ཞེན་པས་ཆགས་པར་མི་རུང་བ་ཟེར་འདུག་ད་བུད་མེད་ལ་སེམས་ཀྱི་ཞེན་ཆགས་བྱས་ནས་སེམས་ཀྱི་ཞེན་ཆགས་རྩ་བ་ནས་བྱེད་རུང་གི་མ་རེད། སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་བུད་མེད་ལ་སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་ལྟ་རྩ་ནས་རུང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་ལྟ་བའི་འོས་རྩ་ནས་མ་རེད་ཟེར་བ་རེད། བུད་མེད་ཟེར་མཁན་དེ་ལ་ཨ་ནི་ཞེ་པོ་ཅིག་གིས་དཔེ་དགའ་བའི་སྒོ་ནས་ལྟ་འོས་པའི་ཡུལ་ཅིག་ད་རྩ་ནས་མ་རེད་ཟེར་བ་རེད། ས་བཅད་གཉིས་པ་དེ། ས་བཅད་གསུམ་པ་དེ། དེ་ནི་ཕྲག་དོག་གིས་བསྲུང་བར་མི་རིགས་པ་ཟེར་ན། དཔེར་ན་སོ་སོའི་སྐྱེ་དམན་ཅིག་ལ་མི་གཞན་དག་ཅིག་གིས་ལྟ་གི་ཡོད་པ་ཡིན་ན། དེ་ནི་ཕྲག་དོག་ཟ་ནས་དངོས་གནས་ལྟ་བ་ཙམ་གྱིས་རྫོགས་འགྲོ་གི་མ་རེད་དེ། ཕྲག་དོག་ཟ་ནས་ཕྲག་དོག་ཟ་སེར་སྣ་བྱས་ནས། རང་གི་སྐྱེ་དམན་དེ་ལ་མི་གཞན་དག་གི་མིག་གིས་ལྟ་བ་ཙམ་ཨ་ནི་བྱེད་བཅུག་གི་ཡོད་མ་རེད། དེ་འདྲས་བྱེད་མི་རུང་བར་བཤད་པ་ལ་ཕྲག་དོག་གིས་བསྲུང་བར་མི་རིགས་པ་ཞེས་པ་རེད། གུས་པས་མཆོད་པར་མི་རིགས་པ་ཟེར་དུས། ད་རང་གི་སྐྱེ་དམན་དེ་ལ་ཡོད་ཚད་སྤྲད། ཟ་རྒྱུ་ཡོད་ཚད་སྤྲད། འཐུང་རྒྱུ་ཡོད་ཚད་སྤྲད། གོན་རྒྱུ་ཡོད་ཚད་གོན། ཚང་མ་དེ་འདྲའི་གུས་ཞབས་དང་བཅས་པའི་སྒོ་ནས་དེ་འདྲའི་གི་མཆོད་པ་དེ་ཕུལ་འོས་པའི་ཡུལ་ཅིག་ད་སྐྱེ་དམན་མ་རེད་ཟེར་བ་རེད། བུད་མེད་དེ་མ་རེད། ས་བཅད་བཞི་པ་རེད་བ། ད་ས་བཅད་ལྔ་རུ་དགའ་བས་རེག་པར་མི་རིགས་པ། བུད་མེད་ཟེར་མཁན་དེ་ལ་སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་བུད་མེད་ཀྱི་རྐང་པ་ལག་པ་དེ་ཚོ་ལ་ཐུག་ཡང་འོས་པ་ཡོད་མ་ཐུག་འོས་པའི་ཡུལ་ཡང་མ་རེད་ཟེར་བ་རེད། ཨ་ནི་ས་བཅད་དྲུག་པ་ཆགས་པས་འཁྱུད་པར་མི་རུང་བ། བུད་མེད་ཟེར་མཁན་དེ་ལ་སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་ཨ་ནི་འཐམ་ཡང་རུང་གི་མ་རེད་ཅེས་པ་རེད། འོ་དེ་འདྲའི་གི་ས་བཅད་དྲུག་ཡོད་པའི་ནང་ནས་ད་དང་པོ་བཤད་པ་རེད་བ། དང་པོ་བལྟ་བྱའི་ངོ་བོ་མེད་པ་ཟེར་ཏེ། ཕོ་ཉ་ཕོ་ཉ་མོ་ཡི་དངོས། གང་ཕྱིར་དུ་མར་གསོལ་བཏབ་ཅིང་། སྡིག་པ་རྣམས་སམ་གྲགས་མིན་ལའང་། གང་གི་དོན་དུ་མ་འཛེམ་པར། འཇིགས་པ་ལ་ཡང་བདག་ཞུགས་ཤིང་། རྫས་ཀྱང་ཟད་པར་བྱས་གྱུར། གང་ལ་ཡོངས་སུ་འཁྱུད་པས་ན། མཆོག་ཏུ་དགའ་མགུར་དེ་དག་ཉིད། ཀེང་རུས་ཉིད་གཞན་མིན་ན། རང་དབང་དང་ནི་བདག་མིན་ལ། རབ་ཏུ་འདོད་ཅིང་ཡོངས་ཞེན་ནས། ཅི་ཕྱིར་མྱ་ངན་འདས་མི་འགྲོ། ཞེས་པ་སྟེ་འདི་བར་དུ་བཤད་པ་རེད། བལྟ་བྱའི་ངོ་བོ་མེད་པ་ཟེར་ཏེ། གསོལ་བ་བཏབ་པར་བྱ་བའི། དེ་ནི་ངོ་བོ་ཟེར་ན་ཡུལ་དུ་གསོལ་བ་བཏབ་པར་བྱ། གསོལ་བ་བཏབ་རུང་བའི་ངོ་བོ་དེ་ཡུལ་དུ་མེད་པ་ཡིན་དུས་ཞེས་པ་རེད། དངོས་ཟེར་ན་ཡར་ཁྱེར་འོང་ནས་ཕོ་ཉ་ཕོ་ཉ་མོ་ཡི་དངོས་ཟེར་ནས། དངོས་ཟེར་ན་དང་པོ་ཞེས་པ་རེད། སྔོན་གང་གི་ཕྱིར་ཟེར་ཏེ་སྔོན་གང་གི་ཕྱིར་ཟེར་ན་སྔོན་ལ་ཁྱེར་འོང་། དང་པོ། བུད་མེད་གང་དང་། ད་འདི་གཞན་གྱི་བུད་མེད་རེད། རང་གི་བུད་མེད་མ་རེད། རང་གི་སྐྱེ་དམན་དེ་མ་ཡིན་པ་མི་གཞན་དག་གི་སྐྱེ་དམན་ལ་ཟེར་བ་རེད། སྔོན་ཟེར་དང་པོ་མི་གཞན་དག་གི་སྐྱེ་དམན་གང་དང་། ཨ་ནི་རང་ཉིད་མཉམ་དུ་ཐུག་འཕྲད་ཡོང་བར་བྱ་བའི་ཕྱིར་དུ། ཕོ་ཉ་ཕོ་ཉ་ཡིས། ཟེར་ན་ཕོ་ཉ་ཕོ་ཉ་ཡིས་ཟེར་ན། ལན་ཁྱེར་ག་འགྲོ་མཁན། ཕོ་ཉ་ཟེར་ན་ལན་ཁྱེར་འགྲོ་མཁན་གྱི་བུ་དེ་ལ་ཟེར་བ་རེད། ཕོ་ཉ་མོ་ཟེར་ན་ལན་ཁྱེར་འགྲོ་མཁན་བུ་མོ་དེ་ལ་ཟེར་བ་རེད། བྱས་ཙང་ད་སྔོན་གང་ཕྱིར་ཟེར་དུས་པ་ན་དང་པོ་མི་གཞན་དག་གི་སྐྱེ་དམན་དང་རང་ཉིད་མཉམ་དུ་ཐུག་འཕྲད་ཡོང་བར་ཐབས་པའི་ཐབས་ཤེས་ལ། ཨ་ནི་ཕོ་ཉ་ཕོ་ཉ་མོ་ཡིས་ཟེར་དུས། ཨ་ནི་རང་གི་ལན་ཁྱེར་འགྲོ་མཁན་བུ་དེ་འདྲའི་བཏང་ནས་ལན་བསྐུར། ཡང་རང་གི་ལན་ཁྱེར་འགྲོ་མཁན་བུ་མོ་དེ་འདྲའི་ཨ་ནི་བཏང་། བཏང་ནས་དེ་ནི་ལན་ཁྱེར་འགྲོ་མཁན་བུ་དང་བུ་མོ་གཉིས་ཀྱི་མཉམ་དུ་ཨ་ནི་དུ་མར་གསོལ་བཏབ་ཅིང་ཟེར་ན། ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་ཨ་ནི་གསོལ་བ་བཏབ་ཅིང་ཟེར་ན། གཞན་གྱི་བུད་མེད་དག་དང་རང་ཉིད་མཉམ་དུ་ཐུག་འཕྲད་ཡོང་བའི་ཞུ་བ་འདྲ་མི་འདྲ་དེ་ནི་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་དངོས་གནས་བྱས་ན་གཞན་གྱི་བུད་མེད་དེ་ལ་དེ་འདྲའི་གི་ཨ་ནི་གསོལ་བ་བཏབ་པ་དེ་འདྲའི་གི་ཞུ་བ་ཕུལ་བའི་འོས་རྩ་ནས་སླེབས་ཡོད་མ་རེད་དེ། ད་སེམས་དེ་འཁྲུལ་འགྲོ་དུས་ག་ལ་གཞན་གྱི་བུད་མེད་དང་མཉམ་དུ་ཐུག་འཕྲད་ཡོང་བར་བྱེད་པའི་ཆེད་དུ་ཨ་ནི་ལན་འཁྱེར་འགྲོ་མཁན་བུ་མོ་དེ་འདྲ་དང་ལན་འཁྱེར་འགྲོ་མཁན་བུ་དེ་འདྲ་དང་དེ་མཉམ་དུ་ལན་བསྐུར། ལན་བསྐུར་བསྐུར་སྟངས་དེ་ཡང་ད་ང་གཉིས་གཅིག་ཐུག་དགོས་ས་རེད། མ་ཐུག་ན་ང་ཤི་འགྲོ་བའི་ཉེན་ཁ་འདུག་ཟེར་དེ་འདྲ་བའི་ལན་ཡང་བསྐུར་བྱས། ཨ་ནི་བུ་དང་བུ་མོ་ལན་འཁྱེར་འགྲོ་མཁན་བུ་དང་བུ་མོ་འགྲོ་ཐེངས་རེ་རེ་བཞིན་དུ་ཅ་ལག་གང་རང་ལ་གང་ཡོད་པའི་ཅ་ལག་དེ་རྫོགས་རྫོགས་ཀྱི་བར་དུ་ཕར་ཨ་ནི་དེ་མཉམ་དུ་བསྐུར་བཞག་པ་རེད། བསྐུར་བྱས། ད་བསྐུར་ནས་ད་དུང་ཡང་དེ་ནས་ལས་སླ་པོ་བྱས་ནས་ཐུག་འཕྲད་ཡོང་གི་མེད་ན། ཁ་ཤས་ཅིག་གིས་བར་ཆད་བྱེད་ཀྱི་ཡོད་པ་ཡིན་ན་ད་དེ་ལ་ཡང་མ་སྐྲག་ནས། དེ་ནས་དེ་ལ་མ་སྐྲག་ནས་དེ་ནས་བར་ཆད་བྱེད་མཁན་གྱི་དེ་ནས་ད་བུ་དང་བུ་མོ་དེ་ཟེར་དུས་ང་ཚོས་ལན་འཁྱེར་འགྲོ་འཁྱེར་དང་འཁྱེར་འགྲོ་བ་དེ་ཐུག་ཐུག་སོང་སྟེ། སྐྱེ་དམན་དེ་ཚུར་ཡོང་བར་བྱས་པ་ལ་ཨ་ནི་སྒོ་འགྲམ་ལ་སྡོད་པའི་ཅོག་གི་དེར་ཁོས་བར་ཆད་བྱེད་ཀྱི་འདུག་ཟེར་ན། དེ་ནི་སྡིག་པ་ལ་ད་དེ་ལ་སྡིག་པ་རྣམས་དང་གྲངས་མིན་ལའང་གང་གི་དོན་དུ་མ་འཛེམ་པར། མ་འཛེམ་པ་ཟེར་ཏེ་ཡར་འཁྱེར་འོང་ནས། མ་འཛེམ་ཟེར་ན་མི་སྐྲག་པ་རེད། ད་སྐྱེ་བ་ཕྱི་མ་ལ་འབྲས་བུ་དམྱལ་བའི་སྡུག་བསྔལ་འབྱུང་བ་སོགས་ལ་མི་འཛེམ་ཟེར་ན་མ་སྐྲག་ནས་ཨ་ནི་ཅོག་གི་དར་ཁོ་བསད་པ་ལ་སོགས་པའི་སྡིག་པ་ཡང་བྱེད་ཀྱི་རེད་ཟེར་བ་རེད། དེ་ནས་གྲགས་པ་མིན་པ་ཟེར་ན་ད་འདི་ཚེ་ཕྱི་མར་གནོད་པ་རེད་བ། ད་བྱས་ཙང་གཞན་དེ་འདྲའི་ད་ལན་འཁྱེར་འགྲོ་མཁན་བུ་དང་བུ་མོ་དེ་ཚོ་བརྒྱུད་ནས་ལན་གྱི་རིམ་པ་མུ་མཐུད་ནས་ཨ་ནི་གཞན་གྱི་བུད་མེད་དེ་དང་མཉམ་དུ་ཐུག་འཕྲད་ཡོང་བར་བྱེད་པའི་ཆེད་དུ་ཨ་ནི་ཞུ་བ་ལན་མང་པོའི་རིང་ལ་བསྐུར། ཨ་ནི་ཞུ་བ་བསྐུར་ནས་བུ་མོ་དེ་གིས་གཞན་གྱི་སྐྱེ་དམན་དེ་རང་གི་ལན་བསྐུར་བ་བཞིན་དུ་སེམས་ཀྱི་འདོད་པ་བྱུང་བ་ཡིན་ན་ཡང་། ལམ་ལ་བར་ཆད་བྱེད་མཁན་ཁ་ཤས་ཡོད་པ་ཡིན་ན། ད་བར་ཆད་བྱེད་མཁན་དེ་ད་གཏོར་དགོས་པ་ཡིན་དུས་ཟེར་བ་རེད། གཏོར་དགོས་པ་ཡིན་དུས་དེ་ནས་ད་སྡིག་པ་ལས་འདྲ་མི་འདྲ་བྱེད་ཀྱི་ཡོད་རེད། སྡིག་པའི་ལས་བྱས་སོང་ན་ཚེ་ཕྱི་མ་ལ་གནོད་ཀྱི་ཡོད་རེད་བ། ཚེ་ཕྱི་མ་ལ་རང་ལ་གནོད་མཁན་གྱི་སྡིག་པའི་ལས། དཔེར་ན་ཅོག་གི་དར་དེ་བསད་པ་ལ་སོགས་པའི་ལས་ཀ་ཡང་ད་མི་དེ་གིས་བྱེད་དགོས་ཐུག་གི་རེད་ཟེར་བ་རེད། གྲགས་པ་མིན་པ་ཟེར་ན་ཚེ་འདི་ལ་གནོད་མཁན་རེད། ཚེ་འདི་ལ་རང་ལ་གནོད་མཁན་སྐད་གྲགས་སྡུག་ཅག་ཆགས་འགྲོ། ཚེ་འདི་ལ་སྐད་གྲགས་སྡུག་ཅག་ཆགས་ན་རང་ལ་གནོད་ཀྱི་ཡོད་རེད་བ། གྲགས་པ་མིན་པ་ཟེར་ན་སྐད་གྲགས་སྡུག་ཅག་རེད། ཚེ་འདི་ལ་རང་ལ་གནོད་མཁན་སྐད་གྲགས་སྡུག་ཅག་སོགས་ལ་ཡང་མི་སྐྲག་མི་འཛེམ། མ་འཛེམ། མ་འཛེམ་ཟེར་ན་མི་སྐྲག་པར། དེ་དཔེར་ན་ད་མཚན་མོར་རྒྱུ་བ་ལ་སོགས་པ་བྱས་པ་ནི་སྐད་གྲགས་སྡུག་ཅག་ཡིན་དགོས་རེད་བ། མཚན་མོར་རྒྱུ་བ་ལ་སོགས་པ་དང་དེ་ནི་གཞན་གྱི་བུད་མེད་དང་མཉམ་དུ་བསྡད་པ་ལ་སོགས་པ་བྱས་ན་ཚེ་འདི་ལ་སྐད་གྲགས་སྡུག་ཅག་ཡིན་དགོས་རེད། དེ་ཚོ་ལ་ཡང་གང་གི་དོན་དུ་མ་འཛེམ་ཟེར་ན། གཞན་གྱི་བུད་མེད་གང་གི་དོན་དུ་མ་འཛེམ་ཟེར་ན་མ་སྐྲག་པར། འོ་ད་ཚེ་འདི་ལ་གནོད་ན་ཡང་གནོད། ཚེ་ཕྱི་མ་ལ་གནོད་ན་ཡང་གནོད་བྱས། གང་ལྟར་ཡང་གཞན་གྱི་བུད་མེད་དེ་དང་མཉམ་དུ་བསྡད་ཀྱི་ཐབས་ཤེས་བྱས། དུས་ཚོད་བཟོས། ཨ་ནི་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་དེ་འདྲའི་གི་དེ་ནས་ལན་མང་པོ་མང་པོ་རིང་གི་སྒོ་ནས་ཞུ་བ་ཕུལ་འོས་པའི་ཡུལ་དེ་གཞན་གྱི་བུད་མེད་དེ་ཆགས་ཡོད་མ་རེད། དངོས་གནས་བྱས་ན། ད་ག་ནང་བཞིན་ཚེ་ཕྱི་མ་གི་རྐང་ཚེ་ཕྱི་མའི་སྡུག་བསྔལ་ལ་ཡང་ཚེ་ཕྱི་མའི་སྡུག་བསྔལ་ལ་ཡང་མ་སྐྲག་ནས་ཨ་ནི་ལས་ཀ་སྡུག་ཅག་དེ་ལ་བྱེད་དགོས་ཐུག་པའི་རྒྱུར་གྱུར་པའི་ཡུལ་དེ་གཞན་གྱི་བུད་མེད་དེ་ཆགས་ཡོད་མ་རེད། ཚེ་འདི་ལ་གནོད་ན་གནོད་བྱས་དེ་ནི་མིག་བཙུམ་ནས་ལས་ཀ་སྡུག་ཅག་བྱེད་དགོས་ཐུག་ཡས་ཀྱི་ཨ་ནི་ དེ་འདྲའི་གི་སྐབས་མཚམས་ཐུག་ས་ཡུལ་བུད་མེད་དེ་ཡང་མ་རེད་དེ། གང་གི་དོན་དུ་མ་འཛིན་པར་ཟེར་དེ་འདྲའི་མ་རེད་དེ། མ་རེད་བཞིན་དུ་ཅིག་རྨོངས་འགྲོ་དུས་ག་ལ་ཟེར་བ་རེད། གཞན་གྱི་བུད་མེད་དང་ཐུག་འཕྲད་ཡོང་བ་དོན་གང་གི་དོན་དུ། ད་ཚེ་ཕྱི་མ་ལ་གནོད་ཀྱི་སྡིག་པ་ལ་ཡང་མ་འཛེམ། སྡིག་པ་ལ་ཡང་མ་སྐྲག་དེ་སྡིག་པ་བྱས། ཚེ་འདི་ལ་གནོད་ཀྱི་སྐད་གྲགས་འདུ་བྱ་ལ་ཡང་མ་སྐྲག་སྐད་གྲགས་འདུ་བྱ་ཁྱབ་ན་ཁྱབ་ཟེར། དེ་ནི་ག་སུ་རེད། ལས་འགུལ་བརྩམ་གྱི་ཡོད་རེད་ཟེར་བ་རེད། ད་ལས་འགུལ་བརྩམས་ནས་ཨ་ནི་གཞན་གྱི་བུད་མེད་དང་མཉམ་དུ་ཐུག་འཕྲད་བྱུང་། ད་དངོས་གནས་བྱས་ན་གཞན་གྱི་བུད་མེད་དང་མཉམ་དུ་ཐུག་འཕྲད་བྱུང་བའི་སྐབས་སུ་སྦྱིན་བདག་གིས་ཧ་གོ་སོང་ན་བསད་ཀྱི་འཇིགས་པ་ཟེར་ན་སྲོག་ཤོར་བའི་འཇིགས་པ་ཡོད་རེད། སྲོག་ཤོར་ཡས་ཀྱི་ཉེན་ཁ་ཡོད་རེད། ཕལ་ཆེར་བསད་པའི་ཉེན་ཁ་ཡོད་རེད། བསད་པའི་ཉེན་ཁ་ཡོད་ན་ཡང་བདག་ཉིད་ཞུགས་ཤིང་ད་དུང་གཞན་གྱི་བུད་མེད་དེ་དང་མཉམ་དུ་ཐུག་འཕྲད་བྱས། དེ་འདྲའི་དཀའ་ལས་རྒྱབ་ཀྱི་ཡོད་རེད་ཟེར་གོ་རེད། དེ་ནས་ད་ཐུག་ཚར་དུས། དེ་ནས་རང་ལ་ཡོད་པའི་རྫས་སམ་རང་ལ་ཡོད་པའི་ལོངས་སྤྱོད་ཐམས་ཅད་ཟད་ཟད་རྫོགས་རྫོགས་ཀྱི་བར་དུ་དེའི་སྟེང་དུ་བེད་སྤྱོད་བྱས། ཨ་ནི་མ་ཐུག་པའི་སྔོན་ལ་ཡང་ཕོ་ཉ་མོ་ཉ། དེ་ནས་ལན་ཁྱི་དྲུག་གི་བུ་དང་བུ་མོ་དེ་ཚོ་ལག་པ་ལ་ཅ་ལག་ཡོད་ཚད་ཐམས་ཅད་བསྐུར་བྱས། ད་ཐུག་འཕྲད་ཡོང་བའི་འབྲེལ་བ་ཅིག་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་དེ་འདྲའི་གི་ད་དཀའ་ལས་ཆེན་པོ་བརྒྱབ་ནས་གྲུབ་འབྲས་འདྲ་བོ་ག་རེ་ཡོང་གི་རེད་ཟེར་ན། ཐ་མ་ཐ་མ་ཨ་ནི་གཞན་གྱི་བུད་མེད་དེ་དང་རང་ཉིད་མཉམ་དུ་ཐུག་འཕྲད་ཡོང་གི་རེད་ཟེར། ཡོང་ནས་གང་ལ་ཡོངས་སུ་འཁྱུད་པས་ན་ཟེར་དུས། དེ་ནི་གཞན་གྱི་བུད་མེད་དེ་དང་མཉམ་དུ་ས་ཆ་དབེན་པ་ཅིག་ལ་ཐུག་ནས། དེ་ནས་ཁྱུག་ཙམ་རིང་ལ་དེ་ནས་ལུས་འཁྱུད་པའི། ནི་ལུས་ཆ་ཚང་ཕན་ཚུན་འཁྱུད་པའི་དེ་ནས་གོ་སྐབས་ཅིག་ཡོང་གི་རེད་ཟེར་བ་རེད། དེ་འདྲའི་ལུས་ཆ་ཚང་ཕན་ཚུན་འཁྱུད་པའི་གོ་སྐབས་བྱུང་བའི་སྐབས་སུ། མཆོག་ཏུ་དགའ་བར་མཆོག་ཏུ་དགའ་གྱུར་ཟེར་ན། ཨ་ནི་བུ་དེ་གཞན་གྱི་བུད་མེད་དེ་དང་མཉམ་དུ་ཡོངས་སུ་འཁྱུད་འགྲོ་དུས་གང་ལ་སེམས་ཀྱི་དགའ་བ་ཅིག་སླེབས་ད་སླེབས་ཀྱི་རེད། སེམས་ཀྱི་དགའ་བ་ཤུགས་ཆེན་པོ་ཅིག་སླེབས་ད་སླེབས་ཀྱི་རེད་དེ། ཡིན་ན་ཡང་ཁོ་རང་འཁྱུད་ས་དེ་ལ་ཁོ་རང་འཁྱུད་ས་དེའི་ངོ་དེའི་སྐོར་ལ་བསམ་བློ་ངོ་མ་བཏང་ཤེས་པ་ཡིན་ན། ཁོ་རང་ད་ལྟ་འཁྱུད་ས་ཁོ་རང་འཐམ་ས་བུད་མེད་དེ་དག་ཉིད་ངོ་མ་བསམ་པ་ཡིན་ན། དུར་ཁྲོད་ནང་ལ་ཡོད་པའི་ཀེང་རུས་ད་ག་རང་རེད་བསྡད་ཡོད་རེད་ཟེར་བ་རེད། ཀེང་རུས་ད་ག་རང་རེད་བསྡད་ཡོད་མ་གཏོགས་གཞན་མིན་ཟེར། ཀེང་རུས་རེད་མ་གཏོགས་གཞན་གང་ཡང་མ་རེད་ཟེར་བ་རེད། བྱས་ཙང་མདོར་ན་ད་དཀའ་ལས་ཆེན་པོ་རྒྱབ་རྒྱབ་རྒྱབ་ནས་པའི་ཞུ་བ་རིམ་པ་བཞིན་དུ་ཕུལ། རིམ་པ་བཞིན་དུ་རང་ལ་ཡོད་པའི་ཅ་ལག་ཐམས་ཅད་ཟད་ཟད་ཀྱི་བར་དུ་དེའི་དོན་དུ་བཏང་ནས། མཐའ་མ་གྲུབ་འབྲས་བྱུང་བ་དེ་ཀེང་རུས་གཅིག་གི་དོན་དག་ལ་དཀའ་ལས་བརྒྱབ་སོང་བ་ཡིན་དུས། དེ་ཀེང་རུས་དེ་ལ་དེ་འདྲའི་གི་གསོལ་བ་ཕུལ་དགོས་པའི་ཨ་ནི་འོས་ཅིག་ད་རྩ་ནས་མ་རེད་ཟེར་བ་རེད། ད་ཐ་མ་ཐ་མ་དཀའ་ལས་བརྒྱབ་ནས་ག་རེ་ཐོབ་ཡོད་རེད་ཟེར་ན། ཀེང་རུས་ཅིག་ཐོབ་ཡོད་རེད་ཟེར་བ་རེད། ཀེང་རུས་དེ་རང་དབང་བདག་མིན་ལ། ད་རང་དབང་ཟེར་ན་ཀེང་རུས་དེ་བདག་པོ་རྒྱག་གི་དབང་ཆ་ཆ་ཚང་ཐོབ། བདག་མིན་ཟེར་ན་དེ་འདྲའི་ཀེང་རུས་དེ་ད་རང་ཉིད་གཅིག་པུ་བདག་པོ་རེད་མ་གཏོགས་གཞན་སུ་གང་ཡང་བདག་པོ་བརྒྱབ་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་འཇིག་རྟེན་པའི་མི་དེ་ཚོ་གིས་ཨ་ནི་ཡར་བྱས་མར་བྱས། ཨ་ནི་དཀའ་ལས་ཆེན་པོ་བརྒྱབ་ནས་ལོན་བསྐུར་བྱས་ཅ་ལག་བཏང་ནས་དཀའ་ལས་བརྒྱབ་ནས་ཐོབ་ཡོང་ས་དེ་ཀེང་རུས་གཅིག་རབ་ཏུ་འདོད་པ་རེད་ཟེར། སེམས་ཀྱི་ཀེང་རུས་གཅིག་ཨ་ནི་བསམ་པ་རེད། ད་དོན་དག་ལ་གཞན་གྱི་བུད་མེད་བསམ་པ་འདུག་ལྟ་དུས་གཞན་གྱི་བུད་མེད་བསམ་པ་རེད་མ་གཏོགས་ངོ་མ་བྱས་ན་ཀེང་རུས་གཅིག་འདོད་པ་རེད་ཟེར། དེ་འདྲའི་ཀེང་རུས་གཅིག་ལ་ཡོངས་སུ་ཞེན་ཟེར་ན་སེམས་ཀྱི་ཞེན་ཆགས་བྱས་ནས་མགོ་འཁོར་བསྡད། མགོ་འཁོར་ནས་ཨ་ནི་མི་ཚེ་སྐྱེལ་གྱི་ཡོད་རེད། དེ་འདྲའི་མི་ཚེ་སྐྱེལ་མཁན་དེ་དཔེ་ཧ་ཅང་གི་ཐབས་སྐྱོ་བོ་ཡིན་པ་ཡིན་དུས། ཁྱོད་རྒྱུ་མཚན་ཅིའི་ཕྱིར་ན་མྱ་ངན་ལས་འདས་པ་ཟེར་ན་ཐར་པའི་ལམ་སྒྲུབ་པ་ལ་མི་འགྲོ། ག་རེ་བྱས་ནས་ཐར་པའི་ལམ་ལ་སྒྲུབ་པ་ལ་ག་རེ་བྱས་ནས་ཐར་པའི་ལམ་སྒྲུབ་ཀྱི་མེད། ག་རེ་བྱས་ནས་ཀེང་རུས་གཅིག་པུ་དེ་ལ་མགོ་འཁོར་གྱི་ཡོད་ཟེར་ན། སྨད་ར་བཏང་པའི་སྒོ་ནས་ད་སྨད་པ་བཏང་པ་རེད་ཟེར་བ་རེད། སྨད་པ་བཏང་པའི་སྒོ་ནས་ད་གཞན་གྱི་བུད་མེད་དེ་ལ་སེམས་ཀྱི་ཞེན་ཆགས་དེ་འདྲས་བྱེད་དགོས་ཡས་ཡོད་མ་རེད། བྱེད་དགོས་ཡས་ཡོད་མ་རེད། བྱས་ཙང་གཞན་གྱི་ག་རེ་ཟེར་ན་གཞན་གྱི་བུད་མེད་དེ་ལ་འདི་འདྲས་ཀྱི་འགྲོ་སོང་གཏོང་འོས་པ། གསོལ་བ་དེ་འདྲས་བཏབ་འོས་པའི་ཡུལ་རྩ་ནས་མ་རེད་ཅེས་བཤད་པ་རེད། འདི་གི་བཏབ་བྱའི་ངོ་བོ་མེད་པ་ཟེར་ཏེ། ད་ས་བཅད་གཉིས་པ་དེ་ཞིག་འདུག་བ། ཞེན་པས་ལྟ་བར་མི་རུང་བ། ཞེན་པས་ཟེར་ན་ཞེན་ཆགས་རེད་བ། འདོད་ཆགས་ཀྱི་སྒོ་ནས་གཞན་གྱི་འདོད་ཆགས་ཀྱི་སྒོ་ནས་རང་གི་སྐྱེ་དམན་ལ་ཡང་ལྟ་རུང་གི་མ་རེད་ཞེས་པ་རེད། ཞེན་པས་ལྟ་བར་མི་རུང་བ་ཟེར་ན། ད་ཁྱོ་ག་སྐྱེ་དམན་གཉིས་བར་ལ་ཁྱོ་ག་དེ་སྐྱེ་དམན་དེར་ལྟ་དུས་སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་ལྟ་གི་ཡོད་རེད་བ། དེ་འདྲའི་ལྟ་བའི་འོས་དེ་སྐྱེ་དམན་དེ་རྩ་ནས་མ་རེད་ཟེར་བ་རེད། དེ་འདྲའི་ལྟ་དགོས་ཡོད་ན་ཟེར། ད་དེ་དཔེ་དང་བཅས་པའི་སྒོ་ནས་བཤད་ཀྱི་འདུག་བ། གང་ཞིག་དང་པོ་འབད་དེ་ལྟ། དྲངས་ཀྱང་ངོ་ཚའི་འོག་ཏུ་ལྟ། སྔོན་ནས་མཐོང་ངམ་མ་མཐོང་ཀྱང་། གོས་ནི་གདོང་ནས་གཡོགས་པར་གྱུར། ཁྱོད་ཉོན་སྤོང་པའི་གདོང་དེ་ནི། ད་ལྟ་མངོན་སུམ་གྱུར་པ་བཞིན། བྱ་རྒོད་གསལ་བྱེད་ཁྱོད། བྱ་རྒོད་ཀྱིས་གསལ་བྱེད་མཐོང་ནས། ད་ལྟ་ཅི་ཕྱིར་འབྱེར་བར་བྱེད། ཅེས་པ་སྟེ། ད་དང་པོ། སྔོན་ནས་མཐོང་ངམ་མ་མཐོང་ཡང་། གོས་ཀྱིས་གདོང་ནས་གཡོགས་པར་གྱུར་ཟེར་ངས་ཁྱེར་འོང་། དེའི་རྗེས་ལ། གང་ཞིག་དང་པོ་འབད་དེ་བལྟ། དྲངས་ཀྱང་ངོ་ཚའི་འོག་ཏུ་བལྟ། འགྲེལ་པ་བརྒྱབ། དེའི་རྗེས་ལ་ཁྱོད་ཉོན་མོངས་པའི་གདོང་དེ་ནི་ད་ལྟ་མངོན་སུམ་ཟེར། དེ་ནི་རིམ་པ་བཞིན་དུ་འགྲེལ་པ་བརྒྱབ། སྔོན་ནི་ཟེར་དེ་སྔོན་དེ་དེ་རེད། ད་དུར་ཁྲོད་ལ་མ་སླེབས་ཀྱི་སྔོན་གྱི་སྐད་ཆ་རེད། སྔོན་ཟེར་ན་སྔོན་མ་དུར་ཁྲོད་ཀྱི་ད་རང་གི་སྐྱེ་གནས་དེ་ཟེར་བ་རེད། སྔོན་ཟེར་ན་རང་གི་སྐྱེ་གནས་དེ་ད་མ་ཤི་བའི་སྔོན། དུར་ཁྲོད་ལ་མ་སླེབས་ཀྱི་སྔོན་དུ་ཟེར་བ་རེད། སྔོན་དཔེ་ག་འདྲ་ཞིག་ཟེར་ན། མཐོང་བ་མ་མཐོང་བ་ཀྱང་དང་པོ་ཆང་ས་བརྒྱབ་པའི་སྐབས་སུ་ཟེར་བ་རེད། ཨ་ནི་རྒྱ་གར་བའི་ཡུལ་དབུས་པ་རྣམས་ཀྱིས་ཆང་ས་བརྒྱབ་པའི་སྐབས་སུ། ད་ཆང་ས་བརྒྱབ་སའི་བུ་མོ་དེ་སྔོན་ཆད་མི་གཞན་གྱིས་མཐོང་བ་ན་ཡང་རེད། མ་མཐོང་ན་ཡང་རེད། གང་ལྟར་ཡང་གོས་ཀྱིས་གདོང་ནི་གཡོགས་པར་གྱུར་ཟེར། གོས་གདོང་པ་དེ་གོས་ཀྱིས་གཡོགས་ཡ་ལུགས་སྲོལ་ཅིག་ཡོད་རེད་ཟེར་བ་རེད། ང་རང་ཚོ་འགྲེལ་པའི་ནང་ལ་ཡུལ་དབུས་པ་རྣམས་ཀྱི་ལུགས་སྲོལ་རེད་ཟེར་གྱི་འདུག་བ། དེ་ནི་བུ་སྟོན་གྱིས་གསུངས་ན་ནི་ཡུལ་དབུས་དང་བཅོམ་བརླག་ལ་སོགས་པའི་ལུགས་སྲོལ་རེད་ཡ་གསུངས་འདུག་བཅོམ་བརླག་ཟེར་ན། བཅོམ་བརླག་དེ་ཡུལ་དབུས་ཀྱི་ནང་བརྩི་དགོས་ཀྱི་ཡོད་རེད། དེ་ནི་བུ་སྟོན་གྱིས་བརྩི་མི་འདུག་བ། གཅིག་བྱས་ན་སངས་རྒྱས་བཅོམ་ལྡན་འདས་ཞབས་ཀྱིས་བཅགས་ནས་སྔ་པའི་ལུང་པ་ཡིན་ན་ཧ་གོ་མ་རེད། བཅོམ་བརླག་ཟེར་དེ་དེང་སང་ལྡི་ལི་གི་ཉེ་འགྲམ་མ་ཐུ་ར་ཟེར་དེ་ལུང་པ་དེ་རེད་བ། བཅོམ་བརླག་ཟེར་དེ་འཕགས་པ་ཉེར་སྦས་རྒྱུན་རིང་པོ་བཞུགས་སའི་ལུང་པ་དེ་རེད། གང་ལྟར་ཡང་སྔོན་ནས་མཐོང་མ་མཐོང་ཡང་གོས་ནི་གདོང་ནི་གཡོགས་པར་གྱུར་ཟེར་ན། སྔོན་ཟེར་ན་དེ་ནས་ད་དེ་འདི་སྔོན་དེ་དེ་རེད། དུར་ཁྲོད་ལ་མ་སླེབས་ཀྱི་སྔོན། རང་གི་སྐྱེ་གནས་དེ་མ་ཤི་བའི་སྐབས་སུ་ཟེར་བ་རེད། དེ་ནི་རིམ་པ་ཤེས་དགོས་རེད་བ། དེ་ནི་ད་རང་དང་བུད་མེད་དེ་གཉིས་ཆང་ས་རྒྱག་གི་ཡོད་རེད། ཆང་ས་རྒྱག་པའི་སྐབས་སུ་མཐོང་བ་མ་མཐོང་རུང་ཟེར་དུས་བུད་མེད་དེ་ཆང་ས་རྒྱབ་པའི་སྐབས་སུ་འཛོམས་པའི་མི་དེ་ཚོས་སྔོན་ཆད་མཐོང་ཡོད་ན་ཡང་རུང་། སྔོན་ཆད་མཐོང་མེད་ན་ཡང་རུང་། མ་མཐོང་ཡང་རུང་། གང་ལྟར་ཡང་ཡུལ་དབུས་པ་རྣམས་ཀྱི་ལུགས་སྲོལ་ཅིག་ལ། ཨ་ནི་ཆང་ས་རྒྱབ་པའི་སྐབས་སུ་ཆང་ས་རྒྱབ་སའི་བུ་མོ་དེ་གི་གདོང་པ་དེ་གོས་ཀྱིས་གཡོགས་པར་གྱུར་ཟེར། གོས་ཀྱིས་མར་གཡོག་ཡག་གི་ལུགས་སྲོལ་ཅིག་ཡོད་རེད་ཟེར་ཡོད་རེད། དེ་ནི་ཁང་པ་གཅིག་ལ་དེ་ནི་ག་སོ་རེད། བུ་མོ་དེ་ཁང་པ་གཅིག་ནང་ལ་ཕར་བཞག་བྱས། གྲོགས་མོ་དེ་ཚོ་ཚུར་འཛོམས་ནས་ཨ་ནི་རྒྱན་ཆ་ལ་སོགས་པ་བཏགས། ཨ་ནི་གཟབ་སྤྲོས་བྱས། གདོང་པ་དེ་གོས་ཀྱིས་མར་གཡོགས་ནས་དེ་ནི་ཆང་ས་རྒྱབ་ས་གི་ཨ་ནི་མེ་ཡོད་སའི་གི་ས་ཆ་དེ་ལ་འཁྱེར་ཡོང་དགོས་རེད། འཁྱེར་བྱས་དེ་ནི་མེ་ལ་སྐོར་བ་རྒྱབ་ལ་སོགས་པའི་སྒོ་ནས་ཨ་ནི་ཆང་ས་རྒྱབ་དགོས་རེད་བ། དེ་ནི་ཆང་ས་རྒྱབ་ཚར་བའི་རྗེས་སུ་གང་ཞིག་དང་པོ་འབད་དེ་བལྟ། དྲངས་ཀྱང་འོག་ཏུ་ངོ་ཚས་བལྟ་ཟེར་དུས། དེ་ནི་བུད་མེད་དེ་ཁང་པ་ཅིག་ནང་ལ་ཁྲིད་འགྲོ་གི་ཡོད་ས་རེད། དེ་ཁང་པ་ནང་ལ་ཁྲིད་འགྲོ་དུས་སྒང་ལ་ད་སྐྱེ་དམན་གསར་པ་དེ་རྩ་ལ་ཁྱོ་ག་གསར་པ་དེ་འགྲོ་དགོས་དུས། གང་ཞིག་དང་པོ་ཟེར་ན། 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 ཁྱོ་ག་གང་ཞིག་ཟེར་བ། ཁྱོ་ག་གང་ཞིག་ཟེར་ན་ཁྱོ་ག་དེ་གི་ལས་ཀ་དང་པོ་དེ་ག་རེ་བྱེད་ཀྱི་རེད་ཟེར་ཡོང་དུས་སྒང་ལ་འབད་དེ་བལྟ་ཟེར་ན། དེ་ནི་སྐྱེ་དམན་དེ་གི་གདོང་པ་གོས་ཀྱིས་གཡོགས་བཞག་པ་ཡིན་དུས། ཨ་ནི་ཁོ་གིས་ད་སྐྱེ་དམན་དེ་གདོང་པ་དེ་གསལ་པོ་ཅིག་ལྟ་འདོད་ལངས་ནས་འབད་དེ་བལྟ་ཟེར་ན་ཡ། དེ་ནི་ཨུ་ཚུགས་བརྒྱབ་ནས་གདོང་པ་དེ་ཡ། གདོང་པའི་རས་དེ་ཡ་བཀོག་ཡ་ཐབས་ཤེས་བྱེད་ཀྱི་རེད་ཟེར་བ་རེད། འབད་དེ་བལྟ་ཟེར་ད། ཨུ་ཚུགས་བརྒྱབ་ནས་གདོང་པ་ལ་བཀབ་བཞག་རས་དེ་ཡ་བཀྱགས་ནས་དེ་ནི་བུད་མེད་ཀྱི་གདོང་པ་དེ་ཡ་གྱེན་ལ་ཡ་དྲང་གི་རེད་ཟེར། གྱེན་ལ་བུད་མེད་ཀྱི་ད་གདོང་པ་དེ། བུད་མེད་ཀྱི་གདོང་པ་དེ་གོས་ཀྱིས་གཡོགས་པའི་སྟེང་དུ་མར་མགོ་བཀུག་ནས་བསྡད་ཤག་རོ། བྱས་ཙང་ཁྱོ་ག་དེ་གིས་ད་སྐྱེ་དམན་དེ་གི་གདོང་པ་གསལ་པོ་བྱས་ནས་ལྟ་བའི་ཆེད་དུ། དེ་ལྟ་སྟངས་འདྲ་བོ་དེ་སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས། སྐྱེ་དམན་གསར་པ་དེ་ལ། རང་གི་སྐྱེ་དམན་དེ་ལ་ད་དཔེ་སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་སྐྱེ་དམན་གྱི་གདོང་པ་དེ་གསལ་པོ་ཞེ་པོ་ཅིག་ལྟ་འདོད་ལངས་ནས། ཨ་ནི་འབད་དེ་བལྟ་ཨུ་ཚུགས་བརྒྱབ་ནས། ཨ་ནི་ག་སུ་རེད། གདོང་པའི་རས་དེ་བསལ། ད་སྐྱེ་དམན་དེ་གདོང་པའི་རས་དེ་ངོ་ཚ་གི་ཡོད་མདོག་མདོག་བྱས་ནས་ཡར་བཀོག་བཅུག་གི་མ་རེད་དེ། ཨུ་ཚུགས་བརྒྱབ་ནས་ཡར་བཀོག་བཀོག་བཞིན་དུ་ཡང་སྐྱེ་དམན་གདོང་པ་དེ་མར་མགོ་བཀུག་འགྲོ་དུས་ཡང་ཡར་གྱེན་དུ་ཡར་དྲངས་ནས་ཨུ་ཚུགས་བརྒྱབ་ནས་གྱེན་དུ་ཡར་བླངས་ནས། ཨ་ནི་གདོང་པ་ལྟ་ཡ་ཐབས་ཤེས་བྱེད་ཀྱི་རེད་ཟེར། དེ་འདྲའི་ག་ཚོད་བྱེད་ག་བྱེད་པ་ཡིན་ན་ཡང་སྐྱེ་དམན་དེ་གིས་ངོ་ཚའི་འོག་ཏུ་ལྟ། ངོ་ཚ་གི་མདོག་མདོག་བྱས་ནས་མར་ཐུར་དུ་ལྟ་གི་ཡོད་རེད་ཟེར་བ་རེད། འོ་དེ་འདྲའི་གི་རྣམ་གཞག་བྱེད་པའི་སྐབས་སུ། ད་དང་པོ་མ་ཤི་བའི་སྐབས་སུ་ད་ཁྱོ་ག་དེ་གིས་སྐྱེ་དམན་གྱི་གདོང་པ་དེ་ལ་ཞེན་ཆགས་ཞེ་པོ་ཤུགས་ཆེན་པོ་བྱས་ནས་ལྟ་གི་ཡོད་རེད་ཟེར་བ་རེད། དེ་ལྟ་བུ་ལྟ་གི་ཡོད་རེད། ད་རེད་བ། ད་དེ་འདྲའི་ལྟ་གི་ཡོད་ན་ཁྱོད་ཉོན་མོངས་པའི་གདོང་དེ་ནི་ཟེར་བ་རེད། ད་སྔས་མ་མ་ཤི་བའི་སྐབས་སུ། དེ་ནས་མ་ཤི་བའི་སྐྱེ་དམན་དེ་མ་ཤི་བའི་སྐབས་སུ་ཁྱོ་ག་ཁྱོད་ཉོན་མོངས་པ་ཟེར་ན་འདོད་ཆགས་དང་བཅས་པའི་སྒོ་ནས་ རང་གི་སྐྱེ་དམན་དེ་སྡོམ་པ་ལྟ་ཡ་ལ་དཀའ་ལས་དེ་འདྲའི་ཆེན་པོ་བརྒྱབ་ཡིན་པ་ཟེར་བ་རེད། དེ་འདྲའི་དཀའ་ལས་ཆེན་པོ་བརྒྱབ་སའི་སྡོམ་པ་དེ་ནི་ད་སྐྱེ་དམན་དེ་ཤི་ཚར་བའི་རྗེས་སུ་རོ་དུར་ཁྲོད་ལ་སྐྱེལ་བའི་སྐབས་སུ་ད་ལྟ་མངོན་སུམ་གྱུར་པ་བཞིན་ཟེར། ད་ལྟ་སྔས་མ་རང་གིས་དཀའ་ལས་བརྒྱབ་ནས་ལྟ་བའི་སྡོམ་པ་དེ་ད་ལྟ་མངོན་སུམ་དུ་ད་ག་རང་བསྡད་དེ་ཡོད་རེད་ཟེར། བསྡད་པ་ཡོད་པ་བཞིན་དུ། ཡོད་བཞིན་དུ་ཨ་ནི་སྔས་མ་སོ་སོའི་གི་སྐྱེ་དམན་སྡོམ་པའི་རས་དེ་ཡར་བཀོག་ཡས་ཀྱི་ཐབས་ཤེས་བྱས་པའི་ཚབ་ལ་ད་ལྟ་དུར་ཁྲོད་ལ་ཡོད་པའི་བྱ་རྒོད་ཀྱིས་སྐྱེ་དམན་གྱི་སྡོམ་པ་ལ་ཡོད་པའི་པགས་པ་དེ་བསལ་བར་བྱ་བ། པགས་པ་དེ་ཡར་བཀོག་ཡས་ཀྱི་ཐབས་ཤེས་བྱས་པ་མཐོང་འགྲོ་དུས། ཨ་ནི་ད་ལྟ་ཅིའི་ཕྱིར་བྱས་པ་བྱེད་ཟེར། དུས་ད་ལྟ་ཅིའི་ཕྱིར་རྒྱུ་མཚན་ཅིའི་ཕྱིར་ན་ཨ་ནི་དུར་ཁྲོད་དུ་སྐྱེས་པའི་སྐྱེ་དམན་གྱི་རོ་མཐོང་དུས་སྐྱེ་དམན་གྱི་རོའི་སྡོམ་པ་མཐོང་ཡོང་དུས་ཁྱོད་ཅིའི་ཕྱིར་བྱས་པ་བྱེད། ག་རེ་བྲོས་འགྲོ་གི་ཡོད་ཟེར་བ་རེད། ད་ལྟ་བྲོས་དགོས་ཁྱོན་ནས་ཡོད་མ་རེད། སྔས་མ་ཡོད་པའི་སྡོམ་པ་ད་ག་རང་ཨ་ནི་དུར་ཁྲོད་ལ་བཞག་བཞིན་ཡོད་རེད། ཨ་ནི་སྔས་མ་ཡོད་པའི་སྔས་མ་སྐྱེ་དམན་དེ་ལ་ཡོད་པའི་སྡོམ་པ་ད་ག་རང་དུར་ཁྲོད་ལ་མར་བཞག་ནས། ཁྱོད་རང་སྔས་མ་སྐྱེ་དམན་གྱི་སྡོམ་པའི་རས་དེ་ཡར་བཀོག་ཡས་ཀྱི་ཐབས་ཤེས་བྱས་པའི་ཚབ་ལ་ད་ལྟ་བྱ་རྒོད་དེ་ཚོ་གིས་སྡོམ་པའི་པགས་པ་དེ་ཡར་བཀོག་ཡས་ཐབས་ཤེས་བྱས་པ་ཙམ་མ་གཏོགས་སྡོམ་པ་ད་ག་རང་རེད་དེ་ཡོད་རེད། ཁྱོད་ག་རེ་བྱས་བྲོས་འགྲོ་གི་ཡོད། ཅེས་འདི་ད་ང་ལོས་བྲོས་དུ་བྲོས། འདི་སྐྱེ་དམན་གྱི་སྡོམ་པ་དེ་ཤི་ཚར་བ་རེད། ཨ་ནི་ཤི་ཚར་བའི་སྡོམ་པ་དེ་ཨ་ནི་ང་དེ་ནས་སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་ལྟ་འོས་ཀྱི་མི་འདུག་ཟེར་ན་རྒྱུ་མཚན་གཅིག་པ་གཅིག་རྐྱང་རེད། དེ་སྔས་མ་མ་ཤི་བའི་སྐབས་སུ་ཡང་སྡོམ་པ་ད་ག་རང་ཡིན་དུས་ག་ལ་སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་ལྟ་རུང་གི་མ་རེད་ཟེར་བ་རེད། བྱས་ཙང་ད་ད་ལྟ་སྔས་མ་མ་ཤི་བའི་སྐབས་སུ་སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་སྐྱེ་དམན་དེ་གི་སྡོམ་པ་ལྟ་རུང་གི་ཡོད་ན། དེ་ད་ལྟ་ཤི་བའི་སྐབས་སུ་ཡང་དུར་ཁྲོད་ལ་ཡོད་པའི་སྐྱེ་དམན་གྱི་སྡོམ་པ་དེ་ཡང་ཞེན་ཆགས་དང་བཅས་པའི་སྒོ་ནས་ལྟ་རུང་གི་རེད་ཟེར་བ་རེད། ད་ལྟ་དུར་ཁྲོད་ཀྱི་སྐབས་སུ་ཡོད་པའི་སྐྱེ་དམན་གྱི་སྡོམ་པ་སྔོན་མ་ཡོད་པ་ནང་བཞིན་བསྡད་བསྡད་པའི་སྡོམ་པ་དེ་ཞེན་ཆགས་དང་བཅས་པའི་སྒོ་ནས་ལྟ་རུང་གི་མེད་ན། དེ་སྔས་མ་མ་ཤི་བའི་སྐབས་སྐྱེ་དམན་གྱི་སྡོམ་པ་དེའང་སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་ལྟ་རུང་གི་མ་རེད་ཟེར་བ་རེད། བྱས་ཙང་ད་ཁྱོད་ད་ལྟ་དུར་ཁྲོད་ན་ཡོད་པའི་སྐྱེ་དམན་གྱི་སྡོམ་པ་མཐོང་དུས་བྲོས་དགོས་ཡོད་ན། སྔས་མ་མ་ཤི་བའི་སྐབས་སུ་སྐྱེ་དམན་གྱི་སྡོམ་པ་མཐོང་ན་ཁྱོད་ག་རེ་བྱས་བྲོས་ཀྱི་མེད། དེ་ལྐུགས་པའི་རྟགས་འདྲ་པོ་ཅིག་རེད་ཟེར་བ་རེད། འོ་འདི་གི་ཞེན་པས་ལྟ་བར་མི་རུང་ལྟ་བར་མི་རིགས་པ་ཞེས་པ་རེད། ད་ཕྲག་དོག་གིས་བསྲུང་བར་མི་རིགས་པ་ཟེར་ཏེ། གཞན་རྣམས་མིག་གིས་བལྟ་ན་ཡང་། གང་ཞིག་ཡོངས་སུ་བསྲུངས་གྱུར་པ། དེ་ནི་ཇི་སྲིད་དེ་ཟ་ན། སེར་སྣ་ཅན་ཁྱོད་ཅི་ཕྱིར། སེར་སྣ་ཅན་ཁྱོད་ཅིས་མི་བསྲུང་ཟེར། ད་ཅིས་མི་བསྲུང་ཞེས་པ་དེ་ཟེར་བ་རེད། ད་ཁྱོ་ག་དེ་སྐྱེ་དམན་གྱི་སྐོར་ལ། ཁྱོ་ག་དེ་རང་གི་སྐྱེ་དམན་དེ་ལ་སེར་སྣ་ཞེ་པོ་ཅིག་ཡོད་རེད་བ། དཔེ་སེར་སྣ་ཞེ་པོ་ཅིག་ཡོད་རེད། སེར་སྣ་ཞེ་པོ་ཅིག་ཡོད་པ་ཡིན་དུས་ཟེར་བ་རེད། དེ་ནི་སྐྱེས་པ་གཞན་གྱིས་ཕྲག་དོག་ལངས་ནས་ཡོངས་སུ་བསྲུང་བར་གྱུར་པ། ལྟ་བཅུག་གི་ཡོད་མ། ཕྲག་དོག་ལངས་ནས་ཨ་ནི་ལྟ་བཅུག་གི་ཡོད། ཡོངས་སུ་བསྲུང་བར་གྱུར་པ་ལྟ་ཡང་བཅུག་གི་ཡོད་མ་རེད་ཟེར་བ་རེད། དེ་འདྲའི་ལྟ་ཡང་བཅུག་ན། ལྟ་ཡང་གཞན་གྱི་མི་གཞན་དག་གི་མིག་གིས་ཡང་ལྟ་མི་རུང་བའི་དེ་ནི་བསྲུངས་ནས་བསྡད་དགོས་ཡས་ཀྱི་སྐྱེ་དམན་གྱི་ལུས་དེ་ནི་དུས་ཇི་སྲིད་དུ་ཤི་བའི་དུས་ཇི་སྲིད་དུ་ཨ་ནི་དུར་ཁྲོད་ལ་མར་སྐྱེལ་འགྲོ་དུས་གང་ལ་ཨ་ནི་བྱ་རྒོད་དང་ཅེ་སྤྱང་ལ་སོགས་པ་དེས་ད་སྐྱེ་དམན་གྱི་སྡོམ་པ་དེ་ལུས་སྐྱེ་དམན་གྱི་སྡོམ་པ་གཙོ་བོར་གྱུར་པའི་ལུས་ཡོངས་རྫོགས་དེ་ཁོ་ཚོས་ཟ་འགྲོ་གི་ཡོད་རེད། དེ་དུས་སྐབས་ལ་སེར་སྣ་ཅན་ཁྱོད། སེར་སྣ་ཅན་གྱི་ཁྱོ་ག་ཁྱོད། ཅིའི་ཕྱིར་ན་ཨ་ནི་སྐྱེ་དམན་གྱི་ལུས་དེ་མི་བསྲུང་། ག་རེ་བསྲུང་གི་མེད། དེ་དུས་བསྲུང་རིགས་རེད་ཟེར་བ་རེད། སྔས་མ་ཁྱོད་ཀྱིས་དེ་ནི་སྐྱེ་དམན་དེ་ལ་ཁྱོ་ག་གཞན་དག་གི་མི་གཞན་དག་གི་ལག་པས་ཐུག་རྒྱུ་དེ་ཕར་བཞག་མིག་གིས་ལྟ་བ་ཡིན་ན་ཡང་ཁྱོད་སེར་སྣ་ལངས་ནས་ཕྲག་སེར་སྣ་ལངས། སེར་སྣ་ལངས་པའི་རྐྱེན་གྱིས་དེ་ནི་ཕྲག་དོག་བྱས། ཨ་ནི་གཞན་གྱི་མི་གཞན་དག་གི་ལག་པས་ཐུག་རྒྱུ་ཕར་བཞག་ཨ་ནི་མིག་ཙམ་ལྟ་མ་བཅུག་པ་ལ་བདག་པོ་བརྒྱབ་ནས་བསྲུང་དགོས་པ་ཡིན་ན། ད་ལྟ་ཤི་བའི་གཟུགས་པོ་ད་ག་རང་ཨ་ནི་སྔས་མ་ཡོད་པ་ནང་བཞིན་ཅན་ཤི་བའི་གཟུགས་པོ་ད་ག་རང་ཨ་ནི་དུར་ཁྲོད་ལ་མར་སྐྱེལ་ཞེས་པ་དེ་ཁྱི་སྤྱང་དང་ཅེ་སྤྱང་དང་བྱ་རྒོད་ལ་སོགས་པ་ནི་གང་བྱུང་མང་བྱུང་བྱེད་ཀྱི་ཡོད་རེད། དེ་དུས་ཁྱོད་ག་རེ་བྱས་བདག་པོ་རྒྱག་གི་མེད་ཟེར་བ་རེད། འོ་ད་དེ་ང་བདག་པོ་རྒྱག་གི་མེད། ཤི་ཚར་བ་རེད་ཟེར་བ་ཡིན་ན་དེ་སྔས་ཁྱོད་དེ་ཤི་ཚར་བ་རེད་ཟེར་ན་གཟུགས་པོ་དེ་རང་འཇགས་མ་རེད་པས་ཟེར། གཟུགས་པོ་རང་འཇགས་རེད་དེ་ཤི་ཚར་བ་རེད་ཟེར་ན་དེ་ནི་སྔོན་མ་མ་ཤི་བའི་སྐབས་སུ་གཟུགས་པོ་རང་འཇགས་ཡིན་དུས་གོ་ན་ཁྱོད་ག་རེ་བྱས་བདག་པོ་རྒྱག་དགོས། བདག་པོ་རྒྱག་རིགས་ཀྱི་མ་རེད་ཅེས་པ་རེད། འོ་འདི་ཕྲག་དོག་གི་སྒོ་ནས་བསྲུང་བར་མི་རིགས་པ་ཞེས་པ་རེད། ད་བཞི་པ་དེ་རེད་བ། ཨ་ནི་གུས་པས་མཆོད་པར་མི་རིགས་པ་ཟེར་ཏེ། ཤ་ཡི་ཕུང་པོ་འདི་མཐོང་ནས། བྱ་རྒོད་དང་ཞིང་ཟ་བྱེད་ན། གཞན་གྱི་ཟས་ལ་མེ་ཏོག་གི། ཕྲེང་བ་ཙན་དན་རྒྱན་གྱིས་མཆོད་ཅེས་པ་དེ་ཟེར་བ་རེད། ད་ལྟ་ང་རང་ཚོ་གི་ཅིག་སྐྱེ་དམན་ཅིག་ལེན་ནས་ཆང་ས་བརྒྱབ། སྐྱེ་དམན་ཅིག་ཉར་བསྡད་ཡོད་རེད་དེ། ད་སྐྱེ་དམན་དེ་ལ་ཁྱོ་ག་ཁོས་རང་ལ་གང་ཡོད་པའི་ཟས་སྤྲད། རང་ལ་གང་ཡོད་པའི་གོས་སྤྲད། རང་ལ་གང་ཡོད་པའི་རྒྱན་ཆ་ལ་སོགས་པ་ཉོས་ནས་ཁོ་ལ་སྤྲད་ཀྱི་ཡོད་རེད་དེ། དེ་སྤྲད་ས་དེ་ཕར་ཚུར་བྱས་པ་ཡིན་ན། དུར་ཁྲོད་ལ་ཡོད་བསྡད་པའི་བྱ་རྒོད་ལྕེ་སྤྱང་ཟེར་བའི་ཁ་ལག་དེ་ལ་སྤྲད་ཀྱི་ཡོད་རེད། ཁ་ལག་ཁོ་ཚོས་ཁ་ལག་དེ་ལ་སོ་སོའི་གི་ཨ་ནི་རྒྱན་ཆས་རྒྱན། གོས་ཀྱིས་གཡོགས། ཟས་ཀྱིས་སྨྱོས་བྱས་ནས་དེ་འདྲས་བྱེད་ཀྱི་ཡོད་རེད། ཁོ་ཚོས་ཁ་ལག་དེ་ལ་ཨ་ནི་ཁོ་ཚོས་ཁ་ལག་དེའི་ཆེད་དུ་ཨ་ནི་རང་གིས་འདི་འདྲའི་དཀའ་ལས་བརྒྱབ་བསྡད་པ་རེད་ཟེར་བ་རེད། ག་རེ་ཟེར་ན། ཤ་ཡི་ཕུང་པོ་འདི་ཐོབ་ནས་ཟེར་དུས་ད་ལྟ་རང་ལ་ཡོད་པའི་དེ་འདྲའི་དཀའ་ལས་བརྒྱབ་སའི་སྐྱེ་དམན་དེ་ཤི་སོང་ན་དུར་ཁྲོད་ལ་མར་སྐྱེས་ཤིག་རེད། དུར་ཁྲོད་ལ་སླེབས་སོང་ན་དེ་ནས་དུར་ཁྲོད་ལ་ཡོད་པའི་སྐྱེ་དམན་གྱི་ཤ་ཡི་ཕུང་པོ་དེ་མཐོང་ནས་བྱ་རྒོད་དང་གཞན་གཅན་ལྕེ་སྤྱང་ལ་སོགས་པ་རྣམས་ཀྱིས་ཟ་བར་བྱེད་པ་རེད་ཟེར་བ་རེད། བྱས་ཙང་ད་ལྟ་སོ་སོའི་སྐྱེ་དམན་དེ་ལ་ཞེ་པོ་ཞེ་པོ་གི་རྒྱན་ཆས་བརྒྱན། ཨ་ནི་རྒྱན་ཆས་བརྒྱན། ཨ་ནི་ཟས་ཀྱིས་སྤྲས། ཟས་ཀྱིས་སྨྱོས། གོས་ཀྱིས་གཡོགས་བྱས་པ་ཡིན་ན། མདོར་ན་ག་རེ་བྱས་པ་རེད་ཟེར་ན། སེམས་ཅན་གཞན་གྱི་ཟས་ལ་ཨ་ནི་རང་གི་མེ་ཏོག་ལ་སོགས་མེ་ཏོག་གི་ཕྲེང་བ། ཙན་དན་གྱི་རྒྱན་གྱིས་བརྒྱན། ཟས་ཀྱིས་སྨྱོས། གོས་ཀྱིས་གཡོགས་བྱས་པའི་ཨ་ནི་མཆོད་པ་ཕུལ་བ་ཙམ་རེད། བྱས་ཙང་གཞན་གྱི་ཟས་ལ་རང་གིས་མཆོད་པ་ཕུལ་བ་དེ་མ་འོས་པ་ཡིན་དུས་ད་ལྟ་ནས་སྐྱེ་དམན་དེ་ལ་དེ་འདྲའི་གི་གུས་ཞབས་དང་བཅས་པའི་སྒོ་ནས་མཆོད་པ་ཕུལ་འོས་ཀྱི་མ་རེད་ཅེས་པ་རེད། ད་ས་བཅད་ལྔ་པ་དེ་རེད་བ། དགའ་བས་རེག་པར་མི་རིགས་པ། ད་སྐྱེ་དམན་དེ་ལ་སེམས་ཀྱི་ཞེན་ཆགས་ཀྱི་སྒོ་ནས་ལག་པས་ཐུག་པ་ཆ་ཚང་གཟུགས་པོ་ཡོངས་རྫོགས་འཁྱུད་ཡས་དེ་ཕར་བཞག་ལག་པས་ཐུག་ཙམ་བྱས་ན་ཡང་བྱེད་འོས་པའི་ཡུལ་མ་རེད་ཞེས་པ་རེད། དུར་ཁྲོད་རུས་གོང་ཉིད་དུ་མཐོང་ནས་ནི། མི་འགུལ་ཡང་ནི་ཁྱོད་སྐྲག་ན། རོ་ལངས་བཞིན་དུ་འགའ་ཡི་ཡང་། བསྐྱོད་པར་གྱུར་པ་ཅིས་མི་འཇིགས་ཞེས་པ་སྟེ་ཟེར་བ་རེད། ད་རང་ལ་སྐྱེ་དམན་ཅིག་ཡོད་པའི་ཆ་བཞག་དེ་ནས་སྐྱེ་དམན་དེ་ཤི་ནས་དུར་ཁྲོད་ལ་མར་སྐྱེས། དུར་ཁྲོད་ལ་སྐྱེས་ཚར་དུས་དེ་ནས་ཤ་དེ་ཤ་དང་པགས་པ་དེ་ཚོ་བྱ་རྒོད་དང་ལྕེ་སྤྱང་ཁྱི་སྤྱང་ལ་སོགས་པ་ནས་ཟ་ནས་རང་གི་སྐྱེ་དམན་གྱི་ད་ལུས་ཀྱི་ལྷག་མ་རུས་གོང་ཉིད་དུ་ཟེར་ན། རུས་པ་རྐྱང་རྐྱང་གི་ད་རུས་པ་རྐྱང་རྐྱང་ལྷག་བསྡད་པའི་སྐབས་སུ་རང་སླེབས་ནས་དེ་དེ་འདྲ་མཐོང་དུས་མཐོང་འགྲོ་དུས་སྐབས་སུ་མཐོང་དུས་སྐབས་ལ་ད་དུར་ཁྲོད་ལ་སྐྱེལ་ཟིན་པའི་རང་གི་སྐྱེ་དམན་གྱི་ལུས་ཀྱི་ལྷག་མ་རུས་པ་དེ་ཚོ་དངོས་གནས་བྱས་པ་ཡིན་ན་མི་འགུལ་ཟེར་ན་འགུལ་སྐྱོད་རྒྱག་གི་ཡོད་མ་རེད་ཟེར། འགུལ་སྐྱོད་དེ་རྒྱག་གི་ཡོད་མ་རེད་དེ་ད་དུང་ཁྱོད་སེམས་ཀྱི་སྐྲག་གི་ཡོད་རེད། ཏོག་ཙམ་སྐྲག་སྣང་སྐྱེ་གི་ཡོད་རེད་ཟེར་བ་རེད། ད་རུས་ཁོག་དེ་འགུལ་སྐྱོད་ཁྱོན་ནས་མ་བརྒྱབ་ན་ཡང་ཁྱོད་སྐྲག་གི་ཡོད་ན་ཟེར་བ་རེད་བ། རོ་ལངས་བཞིན་དུ་ཟེར། རོ་ལངས་ཟེར་ཏེ་དཔེར་ན་རོ་ལངས་ནང་བཞིན། རོ་ལངས་ནི་རོ་ལངས་ཟེར་ཏེ་སྔོན་མ་ཡོད་སྐད་ཆ་དེང་སང་གོ་ཡ་མི་འདུག་བ། དུར་ཁྲོད་ལ་མར་རོ་མར་སྐྱེལ་སོང་ན་རོ་དེ་ནང་ལ་གདོན་ད་དཔེར་ན་འབྱུང་པོ་གདོན་དེ་ཚོ་ཡར་ཞུགས་ནས་དེ་ནི་རོ་དེ་ཡར་ལངས་ནས་སེམས་ཅན་གཞན་ལ་གནོད་པ་བྱེད་པའི་ལོ་རྒྱུས་སྔོན་མ་མང་པོ་ཡོད་རེད་བ། ད་དེང་སང་གོ་ཡ་ཡོད་མ། གོ་ན་ད་ལམ་སང་ཚགས་པར་ནང་ཐོན་ཡོང་གི་རེད་བ། དེ་འདྲས་གོ་ཡ་ཡོད་མ། ད་དེ་འདྲའི་རོ་ལངས་བཞིན་དུ་འགའ་ཡིས་ཟེར་ན། ཨ་ནི་འགྲོ་འདོད་ཀྱི་བསམ་བློ་འགའ་ཡིས། བསྡད་འདོད་ཀྱི་བསམ་བློ་འགའ་ཡིས། ཨ་ནི་རང་གི་སྐྱེ་དམན་དེ་བསྐྱོད་པར་གྱུར་པ་ཟེར་ན། ཀུན་སློང་གི་སེམས་ཀྱི་རྐྱེན་བྱས་ནས་རང་གི་སྐྱེ་དམན་དེ་ད་ལྟ་ཕར་རྒྱུག་ཕར་འགྲོ་ཚུར་འགྲོ་བྱེད་པའི་འགུལ་སྐྱོད་རྒྱག་གི་ཡོད་རེད། དེ་འདྲའི་འགུལ་སྐྱོད་རྒྱག་མཁན་གྱི་སྐྱེ་དམན་དེ་ལ་ཁྱོད་ཅིས་མི་འཇིགས། ག་རེ་སྐྲག་མི་འདུག་སྐྲག་དགོས་ཀྱི་རེད་ཟེར་བ་རེད། འགུལ་སྐྱོད་རྩ་ནས་མ་བརྒྱབ་པའི་སྐྱེ་དམན་གྱི་གཟུགས་པོ་དུར་ཁྲོད་ལ་མཐོང་དུས་ཁྱོད་སྐྲག་གི་ཡོད་ན། ད་ལྟ་འགུལ་སྐྱོད་རྒྱག་མཁན་གྱི་སྐྱེ་དམན་གྱི་གཟུགས་པོ་དེར་ཁྱོད་ག་རེ་བྱས་སྐྲག་གི་མེད། སྐྲག་འོས་པ་རེད། སྐྲག་འོས་པ་ཡིན་ཙང་། པའི་ཆ་ཚང་གཟུགས་པོ་འཁྱུད་རྒྱུ་དེ་ཕར་བཞག་ལག་པ་ཙམ་ཡང་སྐྱེ་དམན་དེ་ལ་སྐྱེ་དམན་རང་གི་ལག་པ་ཙམ་ཡང་སྐྱེ་དམན་དེ་ལ་ཐུག་འོས་ཀྱི་མ་རེད་ཟེར་བ་རེད། འོ་འདི་དགའ་བའི་སྒོ་ནས་རེག་པར་མི་རིགས། རེག་པར་མི་འོས་པ་ཟེར་བཤད་པ་རེད། དགའ་བའི་སྒོ་ནས་རེག་པར་མི་རིགས་པ་ཞེས་པ་རེད། ད་དྲུག་པ། ཨ་ནི་ཆགས་པས་འཁྱུད་པར་མི་རིགས་པ་ཟེར། ཞེན་ཆགས་དང་བཅས་པའི་སྒོ་ནས་སྐྱེ་དམན་དེ་འཁྱུད་རུང་གི་མ་རེད་ཞེས་པ་རེད། གང་ལ་གཡོགས་ཀྱང་འདི་ཆགས་པ། དེ་མ་གཡོགས་ན་ཅིས་མི་འདོད། དེ་ལ་དགོས་པ་མེད་ན་ནི། གཡོགས་པ་ལ་ནི་ཅི་ཕྱིར་འཁྱུད་ཞེས་པ་སྟེ་ཟེར་བ་རེད། ད་ལྟ་རང་གི་སྐྱེ་དམན་དེ་ལ་ཞེ་པོ་ཅིག་དགའ་འགྲོ་གི་ཡོད་རེད་བ། སྐྱེ་དམན་དེ་ལ་ཞེ་པོ་ཅིག་དགའ་ཡོང་བའི་རྩ་བ་འདྲ་བོ་དེ། གདོང་པའི་པགས་པ་དེ་ལ་དགའ་གི་ཡོད་རེད་ཞེས་པ་རེད། ཅེས་གདོང་། དེ་ནི་ག་རེ་ཟེར་ན་སྐྱེ་དམན་གང་ལ། དེ་ནི་སྐྱེ་དམན་དེ་ངོ་མ་རུས་པ་རང་རེད་དེ། སྐྱེ་དམན་གང་ལ། དེ་ནི་གདོང་ལ་སོགས་པའི་པགས་པས་གཡོགས་བཞག་པ་འདི་ལ། ཨ་ནི་ང་ཚོའི་གི་སེམས་ཀྱི་ཞེན་ཆགས་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་དེ་འདྲའི་སེམས་ཀྱི་ཞེན་ཆགས་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་དེ་མ་གཡོགས་ཟེར་ན། རང་གི་སྐྱེ་དམན་དེ་པགས་པས་མ་གཡོགས་པའི་ཨ་ནི་སྐྱེ་དམན་གྱི་གཟུགས་པོ་དེ་ཁྱོད་ཅིས་མི་འདོད། ག་རེ་བྱས་ཁྱོད་རང་བདག་པོ་རྒྱག་གི་མེད་ཟེར་བ་རེད། འོ་དེ་ལ་དགོས་པ་མེད་བྱས་ན་པགས་པས་མ་གཡོགས་པའི་སྐྱེ་དམན་གྱི་གཟུགས་པོ་དེ་ང་ལ་དགོས་པ་མེད་བྱས་དེ་ང་ལ་ཕན་ཐོགས་མི་འདུག་ཟེར་བ་ཡིན་ན། པགས་པས་གཡོགས་པའི་སྐྱེ་དམན་གྱི་ལུས་འདི་ཁྱོད་ཅིའི་ཕྱིར་འཁྱུད། དེ་ལ་ཡང་ཁྱོད་ཅིའི་ཕྱིར་ཡོངས་སུ་འཁྱུད་པར་བྱེད་པ། དེ་ལ་ཡང་འཁྱུད་རིགས་ཀྱི་མ་རེད་ཟེར་བ་རེད། མདོར་ན་ཨ་ནི་ད་ལྟ་རང་གི་སྐྱེ་དམན་པགས་པས་གཡོགས་བཞག་པ། པགས་པས་གཡོགས་བཞག་པའི་སྐྱེ་དམན་དེ་ཨ་ནི་སེམས་ཀྱི་ཞེན་ཆགས་དང་བཅས་པའི་སྒོ་ནས་འཁྱུད་ཡང་རིགས་ཀྱི་མ་རེད་ཟེར་བ་རེད། འཁྱུད་ན་ དགོས་པ་ཞེ་དྲག་གང་ཡང་ཡོད་མ་རེད། དེ་ནི་དེ་ཙམ་ལ་འཁྱུད་དགོས་ཀྱི་ཡོད་ན་པགས་པས་མ་གཡོགས་པ་དེ་ལ་འཁྱུད་ན་འགྲིག་གི་རེད་བ་ཟེར་བ་རེད། པགས་པས་མ་གཡོགས་པ་དེ་ལ་འཁྱུད་ཀྱི་ཡོད་མ་རེད། བྱས་ན་པགས་པས་གཡོགས་པ་དེ་ལ་འཁྱུད་རིགས་ཀྱི་མ་རེད་ཟེར་བ་རེད། ལགས་སོ། དེ་ནི།